ད་དེ་ནས་དབུས་གཙང་གི་གདན་ས་ཆེན་པོ་བཞི་ཟེར་ཡོང་དུས་བཀྲ་ཤིས་ལྷུན་པོ་དེ་ཟུར་ཙམ་ཅིག་སྨོས་བཞག་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། ད་མང་རུ་མང་རུ་འགྲོ་གི་འདུག་ག་དགོངས་པ་མ་ཚོམས་ཟེར་ཞུ་ཡ་ཡིན། ད་བཀའ་དྲིན་རྗེས་དྲན་འདྲ་བོ་ཆགས་ཀྱི་རེད་བསམ་གི་འདུག་ང་རང་གི་སེམས་བསམ་པའི་སྟེང་ནས། བཀྲ་ཤིས་ལྷུན་པོ་ཕྱག་འདེབས་མཁན་དེ་ཞུ་མི་དགོས་པ་བྱས། གོང་ལ་རྣམ་པ་མང་པོས་གསུངས་ཚར་དུས་དེ་བསྐྱར་ཟློས་འདྲ་བོ་ཆགས་ན་མི་ཉོབ་གི་རེད་བསམ་གི་འདུག་བསྟན་པའི་སྦྱིན་བདག་དེ་སྐབས་དེ་དུས་བསམ་གྲུབ་རྩེ་གི་རྫོང་དཔོན་དེ་རེད། རྫོང་དཔོན་དེ་སུ་རེད་ཟེར་ཡོང་དུས་སྡེ་པ་འཕྱོངས་རྒྱས་པ་དཔལ་འབྱོར་བཟང་པོ་ཟེར་དེ་རེད་ཟེར་ཡོད་རེད། སྡེ་པ་འཕྱོངས་རྒྱས་པ་སུ་རེད་ཟེར་ཡོང་དུས་ད་མང་པོ་ཕལ་ཆེར་ཤོད་དགོས་ཀྱི་མ་རེད། རྒྱ་ལྔ་པའི་ཡབ་གཞིས་དེ་ཡིན་ཙང་། རྒྱ་ལྔ་པའི་ཧོར་འཕྱོངས་རྒྱས་པ་ཡ་ས་འཇིགས་ས་ལྷག་ས་ཟ་ཧོར་རྒྱལ་པོའི་གདུང་རབས་ཡིན་པའི་ཡིན་རབས་དེ་གཅིག་བཤད་བཞག་དུས་དེ་རྦད་དེ་ཡོངས་གྲགས་འདྲ་བོ་ཆགས་ཀྱི་འདུག་བ། སྐབས་དེ་དུས་འཕྱོངས་རྒྱས་པ་དཔལ་འབྱོར་བཟང་པོ་དེ་བསམ་གྲུབ་རྩེ་གི་རྫོང་དཔོན་ཡིན་པའི་ཁ་ཐོག་ཅིག་ལ་འཁེལ་ཡོད་པའི་བཟོ་རེད་བ། བསམ་གྲུབ་རྩེ་གི་རྫོང་དཔོན་སྔ་མ་དེ་ཚོ་དེ། སྔ་མ་དེ་ཚོ་ཟེར་མི་ད་དང་པོ་གི་བཟོ་འདྲ་གཅིག་སྡེ་པ་སྣེའུ་པའི་སྤུན་ཀྱག་ཅིག་རེད་ཟེར་ནས་བཤད་ཡིན་པ། ད་ད་ལྟའི་གི་སྐབས་དེ་ལ་སྡེ་པ་འཕྱོངས་རྒྱས་པ་ཆགས་བསྡད་ཡོད་ཟེར་བ། ད་དེ་རྗེས་སུ་རིན་སྤུངས་ཀྱིས་ཟིན་སོང་བ་རེད། རིན་སྤུངས་ཀྱི་རྗེས་སུ་བསམ་གྲུབ་རྩེ་གི་རྫོང་དཔོན་དེ་ཞིང་སྐྱོགས་པ་ཚེ་བརྟན་རྡོ་རྗེ་བསྡད་ནས་གཙང་པ་རྒྱལ་པོ་ཁོ་རང་གི་རྒྱལ་ས་ཡང་དེ་བ་བྱས་པ་རེད་བ། དེ་ཙང་དེ་ཁོ་རང་ཁོ་རང་རྫོང་དཔོན་དེ་རེས་མོས་བྱས་ནས་ཡོང་བསྡད་པ་ཅིག་རེད། ད་རྒྱ་ལྔ་པའི་གི་ཧོར་འཕྱོངས་རྒྱས་ཀྱི་ལོ་རྒྱུས་དེ་གཅིག་བཤད་ཡོང་དུས། ལྟ་དགོས་ཡ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ད་ཁོང་གིས་གསུངས་པ་ནང་བཞིན་གྱི་གནའ་སྔ་མོ་ནས་ཞེ་པོ་ཅིག་ཡིན་བསྡད་པ་ཡིན་ན། བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལ་གང་ལ་གང་འཚམ་གསལ་དགོས་པའི་བཟོ་འདྲ་ཅིག་ཡོད་རེད་དེ། བོད་བཙན་པོའི་སྐབས་སུ་ཡིན་ན་རེད། ཞེ་པོ་དེ་འདྲ་གང་ཡོད་པའི་བཟོ་ལྟ་མི་འདུག་ས་སྐྱའི་སྐབས་སུ་ཞེ་པོ་འགའ་18ཡིན་པ་ཡིན་ན། ཡང་ན་ས་སྐྱའི་དཔོན་ཆེན་གྱི་ནང་ལོགས་ལ་འགྲོ་བཞག་གི་རེད། ཡང་ན་ཁྲི་དཔོན་འདྲ་བོ། དེ་ནས་ནང་ཆེན་དང་ནང་སོ་ཟེར་དེ་འདྲ་ཡོད་རེད། ཁོ་དཔོན་པོ་འདྲ་བོ་ཡོང་དགོས་པའི་ཚོད་རེད་དེ། ས་སྐྱའི་སྐབས་སུ་ཡང་འཕྱོངས་རྒྱས་པ་དེ་ཞེ་པོ་ཡིན་པའི་གི་ཡིག་ཆ་དེ་འདྲ་ངས་མཐོང་མ་མྱོང་། དངོས་གནས་བྱས་པ་ཡིན་ན་ཕག་གྲུའི་སྐབས་ནས་ཡང་འགོ་བཙུགས་ཡོང་བའི་བཟོ་འདྲ་ཅིག་འདུག་ད་དེ་གི་ཡར་སྔོན་ནས་ཁོ་མི་ལ་མིང་དང་རྫ་ལ་ལོང་ཡོང་མཁན་ཞེ་པོ་ཡིན་པ་ཡིན་ན། ཕག་གྲུ་གི་བློན་པོ་ནང་ལོགས་ནས་ཆེ་ཡ་འདྲ་བོ་ཅིག་ཡིན་དགོས་པའི་ཚོད་རེད་དེ། ཐོག་མའི་སྐབས་སུ་ཁོ་མ་ཆེན་འདྲ་བོ་ཅིག་བྱས་པའི་བཟོ་འདྲ་བོ་ཅིག་འདུག་ད་དེ་ནས་ཡར་ཐུག་པ་རིམ་འཛེགས་བྱས་ནས་གསོལ་དཔོན་ནས་བྱས་ནས། མཐའ་སྔ་མ་དེ་ལ་ད་ཕག་གྲུ་གི་དམག་དཔོན་དམག་སྤྱི་གི་བར་ལ་སླེབས་རེད་བ། ཁོ་རང་ལ་ད་དངོས་གནས་མི་ངན་པ་ཞེ་པོ་ཅིག་ཡོད་ལེ་རེད། ཧོར་གཞོན་ནུ་བཟང་པོ་ཟེར་ནས་སི་ཏུ་གི་བསྔགས་བརྗོད་ཞེ་པོ་གནང་ཡོད་རེད་བ། སི་ཏུ་བྱང་ཆུབ་རྒྱལ་མཚན་གྱིས། སྟོད་མངའ་རིས་མན་ཆད་ལབ་ཡིན་ན་ས་སྐྱ་མན་ཆད་ལབ་ཡིན་ན་ང་ཡག་པོ་ཅིག་དྲན་གི་མི་འདུག་སི་ཏུ་གི་བཀའ་ཆེམས་ནང་ཡོད་རེད། མི་རྒྱ་འཇང་ལ་ཐོབ་ཀྱི་བར་གྱི་མོན་ལུང་མགོ་དེ་ཚུན་ཆད་དབང་དུ་བསྡུ་ཐུབ་ཡ་དེ་ཧོར་གཞོན་ནུ་བཟང་པོ་གི་བཀའ་དྲིན་ཡིན་ཟེར་ནས་སྡོམ་ཚིག་བརྒྱབ་ཡོད་རེད་བ། གོང་དུ་ཞུས་པ་ནང་བཞིན་གཞོན་ནུ་བཟང་པོ་སྙིང་ཡིན་ཟེར། ཆེན་པོ་རིན་བཟང་དེ་མགོ་ཡིན་ཟེར། ཡང་ཁོ་གཉིས་མགོ་དང་སྙིང་དེ་ང་འཁྲུག་ཏུ་ཡོད་ན་ཧ་མི་གོ་ད། གང་ལྟར་དེ་གཉིས་འདི་ལ་ཞེ་དྲག་བསྟོད་བསྔགས་ཡོད་རེད། དེ་ལས་གལ་ཆེ་བ་ཅིག་ང་སྲོག་ཐེངས་མ་གཉིས་སྐྱོབ་མཁན་དེ་ཧོར་གཞོན་ནུ་བཟང་པོ་ཡིན་ཟེར་ནས་ད་སི་ཏུ་གིས་ཞེ་པོ་བརྩི་གི་ཡོད་རེད། རེད་ཡ་རེད་དེ་ཡོད་རེད། སི་ཏུ་བྱང་ཆུབ་རྒྱལ་མཚན་ཡིན་ས་སྐྱ་གིས་ཟིན་ནས་ལྐོག་ཇག་ཞུས་ནས་སྣེ་གདོང་རྫོང་རྩིས་སྤྲད་ཤོག་ཟེར། སི་ཏུ་གི་ཡི་གེ་རྫུན་མ་དེ་འདྲ་མི་ལ་མར་བསྐུར་ནས་འདི་ཁྱོད་རང་ཚོ་ཁྲི་དཔོན་གྱི་ཡི་གེ་རེད། ཁྱོད་རང་ཚོ་རྫོང་སྒོ་ཕྱེ་མར་བབས་མགོ་བཏགས་ཤོག་ཟེར་ཡོང་དུས། ཁྱོད་ནི་མགོ་མི་བཏགས་འཛིང་བསྡད་མཁན་གྱི་གཙོ་བོ་དེ་ཧོར་གཞོན་ནུ་བཟང་པོ་ཟེར་དེ་རེད་བ། བྱས་ཙང་སྐབས་དེ་དུས་མགོ་བཏགས་རྒྱུ་ཡོད་པ་ཡིན་ན། དེ་ནི་སི་ཏུ་ལ་རྒྱབ་དཔུང་ཟེར་མཁན་མེད་པ་ཆགས་དུས་ཁོ་དེ་མ་ཐག་ཏུ་སྐད་བཅད་ནས་བསད་ཡ་ཡིན་ས་རེད་བ། བྱས་ཙང་རྫོང་དུ་ཁྱོད་ནི་རྩིས་སྤྲད་རོགས་མ་བྱེད་དུས་དེ་ནི་སི་ཏུ་བསད་ན་ཕན་ཐོགས་ཟེར་མཁན་མེད། བསད་ཡ་མ་ཤེས་པ་ཅིག་དེ་འདྲ་བྱས་ནས་ཁོ་མར་སྲོག་མགོ་ཐོན་ནས་གློད་ཡོང་བ་དེ་གཅིག་རེད། གཉིས་པ་དེ་དེ་གི་སྔོན་ལ་ཐོག་མར་གཡའ་བཟང་དང་ཕག་གྲུ་གཉིས་དམག་རྒྱབ་རེས་བྱས་རེད་བ། སྐབས་དེ་དུས་ཁོ་དམག་ཟེར་ཡས་དེ་ཐོབ་ཤོར་མང་པོ་ཡོང་གི་ཡོད་པ་ཡིན་ཙང་ཉི་མ་གཅིག་ཕག་གྲུ་གི་དམག་ཤོར་ནས་ཕམ་ཡོང་དུས། ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་རང་གི་འཁྲིས་ལ་ཧོར་གཞོན་ནུ་བཟང་པོ་གི་ད་ཤི་འཐམ་རོ་འཐམ་བྱས་ནས་སྲུང་སྐྱོབ་བྱེད་པའི་ཕུད་པའི་མི་ལྔ་དྲུག་ཅིག་མ་གཏོགས་དེ་མིན་ཕག་གྲུའི་དམག་ཚང་མ་དེ་བྲོས་འདུག་བ། ལ་བྲོས་ལུང་བྲོས་བྱས་ནས། གཞུག་ལ་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་བཀའ་བཀྱོན་ཞེ་དྲག་ཡོད་རེད། སྙན་ངག་འདྲ་བ་ཟེར་ན་མི་འདུག་ཚིག་རྒྱན་འདྲ་བ་ཅིག་བྲིས་ནས་བྲོས་འགྲོ་མཁན་དེ་ཁྱོད་རང་ཚོ་ཡིན་པ་ཟེར། དེ་ལྟར་དེ་འདྲའི་གི་ཐོག་ནས་ད་ཧོར་གཞོན་ནུ་བཟང་པོ་དེ་ལ་ཞེ་པོ་གི་རྩ་ཆེན་པོ་བརྩི་གི་འདུག་བ། ཐོག་མའི་ཆ་ལ་གཞོན་ནུ་བཟང་པོ་གི་མི་རྒྱུད་དེ་ཚོ་ད་ལྟ་འཕྱོངས་རྒྱས་ལ་རྫོང་དཔོན་བསྐོས་ཡིན་ན་དཔོན་པོ་ཅིག་བྱས་ནས་བཞག་ནས། འཕྱོངས་རྒྱས་བྱིང་བ་སྟག་རྩེ་ལ་ཨ་ནི་གནའ་སྔ་མོ་བོད་བཙན་པོའི་སྐབས་ཀྱི་བྱིང་བ་སྟག་རྩེ་ཟེར་མཁར་ཅིག་ཡོད་རེད་བ། འོ་དེ་ནང་བཞིན་བརྒྱབ་ཡོད་ཟེར་ནས་ད་མཁར་ཞེ་པོ་ཅིག་བརྒྱབ་ནས་ཁོ་ཚོ་གཞིས་འདྲ་དེ་དུ་བ་ཆགས་ནས་གཞི་ནས་འཕྱོངས་རྒྱས་པ་ཟེར་དེ་བྱུང་འདུག་བ། དེ་གི་མི་རྒྱུད་དེ་རེད་དེ་ཡོད་རེད། ད་གང་ལྟར་ད་ལྟ་ང་ཚོ་ག་ལབ་ཡོད་ཟེར་ན། བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དེ་ལ་མཐུན་རྐྱེན་བསྐྲུན་མཁན་བསྟན་པའི་སྦྱིན་བདག་དེ་བཤད་བསྡད་ཀྱི་ཡོད་རེད། དེ་གང་ལྟར་ཧོར་འཕྱོངས་རྒྱས་པ་དེ་ཆགས་བསྡད་ཡོད་རེད་ཟེར། ད་ད་ལྟ་སེ་འབྲས་དགེ་གསུམ་བཀྲ་ཤིས་ལྷུན་པོ་དང་བཞི་དེ་ལ་དབུས་གཙང་གི་གདན་ས་ཆེན་པོ་བཞི་ཟེར་ནས་ད་ཡོངས་སུ་གྲགས་བསྡད་པ་དེ་རེད། དེ་ནས་དེ་བཞི་གིས་མ་ཚད་པར་སངས་རྒྱས་རྒྱུད་གྲྭ་སྟོད་སྨད་ཟེར་གྱི་ཡང་ཁ་སྣོན་རྒྱག་གི་ཡོད་རེད། དེ་ཁ་སྣོན་བརྒྱབ་པ་ཡིན་ན། རྗེ་རིན་པོ་ཆེ་གི་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་གི་ལྟེ་གནས་ཟེར་ན་མི་འདུག་འབྱུང་ཁུངས་ཟེར་ན་མི་འདུག་ད་དེ་འདྲའི་ཅིག་ཕར་ཆ་ཚང་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་པའི་གི་ངོས་འཛིན་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ད་སངས་རྒྱས་རྒྱུད་གྲྭ་སྟོད་སྨད་དེ་ཚོ་གི་བསྟན་པའི་སྦྱིན་བདག་དེ་ཚོ་ང་ལ་དམིགས་བསལ་ཞུ་ཡ་མེད། སྤྱིར་བཏང་གི་སྲས་བརྒྱུད་པ་དགའ་ལྡན་ཕོ་བྲང་ནས་བྱེད་དུས་རྒྱུད་སྟོད་རྒྱུད་སྨད་དེ་ཚོ་དེ་ད་ལྟ་ཡང་གཏུགས་སོང་བས་ན་ཚང་མ་དེ་རྒྱུད་བཞི་ཤེས་རབ་སེང་གེ་ལས་ཐུག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདུག་ད་རྒྱུད་བཞི་ཤེས་རབ་སེང་གེ་ལས་ཐུག་འགྲོ་གི་ཡོད་པ་ཡིན་ན། ཁོང་གི་བསྟན་པའི་སྦྱིན་བདག་གི་དབང་དུ་བྱས་པ་ཡིན་ན། བཀྲ་ཤིས་ལྷུན་པོ་གི་བསྟན་པའི་སྦྱིན་བདག་དང་གཅིག་པ་རེད་ཟེར་ན་འགྲིག་གི་རེད། ཧོར་འཕྱོངས་རྒྱས་པ་ཆགས་བསྡད་ཡོད་རེད། རྗེ་དགེ་འདུན་གྲུབ་ཁོ་རང་གཉིས་བླ་སློབ་ཡིན་ཤོད་ན་འདྲ། ཆོས་གྲོགས་ཡིན་ཤོད་ན་འདྲ། བཀྲ་ཤིས་ལྷུན་པོ་དང་དེའི་རྒྱུད་ལ་མཉམ་དུ་བཞུགས་ཡོད་རེད་ལ། བསྟན་པའི་སྦྱིན་བདག་དེ་ཡང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ནས་ཁོང་རྣམ་པ་གཉིས་སོ་སོར་ཕེབས་པའི་སྐབས་སུ་ཡིན་ན་ཡང་འཕྱོངས་རྒྱས་པའི་གི་གཉིས་ཀ་ལ་སྦྱིན་བདག་གནང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་རྒྱུད་བཞི་ཤེས་རབ་སེང་གེ་གི་སྦྱིན་བདག་དེ་ལས། སི་ཏུ་བསོད་ནམས་དཔལ་དང་བདག་མོ་ཤཱཀྱ་དཔལ། བྱང་སེམས་ཤཱཀྱ་དཔལ་ཟེར་ཅིག་གི་མི་ངོ་འདྲ་ཁ་ཤས་ཅིག་ཡོང་གི་རེད། ད་དེ་ཚོ་མི་རྒྱུད་རུས་རྒྱུད་འདྲ་སུ་སུ་ཡིན་ང་ཡག་པོ་ཤེས་ཀྱི་མེད། རྣམ་ཐར་གང་ལ་བལྟས་ཡ་ཡིན་ན་རྗེ་གི་ལུང་བསྟན་དང་སྦྱར་ནས་ག་རེ་ཟེར་གནོད་སྦྱིན་མོ་ཅིག་སྤྲུལ་པ་རེད་ཟེར་བའི་བཟོ་འདྲ་ཅིག་མ་གཏོགས་ཀྱི་འཇིག་རྟེན་མི་གི་རུས་རྒྱུད་དེ་འདྲ་གི་བཤད་རྒྱུ་དང་མཐོང་མ་མྱོང་། ཡིན་ན་ཡང་ཚོད་དཔག་བྱས་པ་ཡིན་ན། ད་ལྟ་སི་ཏུ་བསོད་ནམས་དཔལ་ཤཱཀྱ་བདག་མོ་ཤཱཀྱ་དཔལ་ཁོ་ཚོ་དེ་ལྷུན་པོ་རྩེ་གི་རྫོང་དཔོན་འདྲ་བོ་ཅིག་རེད་དེ་ཡོད་རེད་བ། ད་རྫོང་དཔོན་གྱི་མིང་ལབ་གི་ཡོད་ན་འདྲ། གཞིས་སྡོད་ལབ་གི་ཡོད་ན་འདྲ། སྐབས་དེ་དུས་གཙང་གི་ཕྱོགས་ལ་རྩེ་མང་པོ་ཡོད་རེད། ལྷུན་པོ་རྩེ། བསམ་གྲུབ་རྩེ། བདེ་ཆེན་རྩེ། སེང་གེ་རྩེ། ཁྱུང་རྩེ། ལྷ་རྒྱལ་རྩེ་ཟེར་བའི་བཟོ་འདྲ་དེ་འདྲ། དེའི་ཕྱོགས་ལ་རྩེ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྩེ་དེ་ཚོའི་ནང་ལོགས་ནས་ལྷུན་པོ་རྩེ་དང་སེང་གེ་རྩེ་ཟེར་ཡ་འདི་ཚོ་དེ་སྡེ་བ་རྒྱ་མཁར་བ་གི་མི་ངོ་རེད་དེ་ཡོད་རེད། སྡེ་བ་རྒྱ་མཁར་བ་ཟེར་ཡ་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད། ཕག་གྲུ་གི་ཡར་སྔོན་ནས་ས་སྐྱ་གི་སྐབས་ལ་དཔེ་མི་སྲིད་ཀྱི་དབང་ཐང་ཆེན་པོ་ཡིན་མཁན། ས་སྐྱ་གི་དམག་སྤྱི་དེ་འདྲ་ཡིན་མཁན། ས་སྐྱ་གི་ཁམས་པའི་ལས་ཚན་བཞི་གི་ནང་ལོགས་ནས་གཙོ་བོ་གཅིག་བྱེད་དུས། ཁོ་གི་མི་རྒྱུད་དེ་ཁམས་འདན་ནས་རེད་བ། འདན་ནས་ཡིན་པས་མ་ཚད་གླིང་གེ་སར་ཚང་གི་མག་པ་ཡིན་ཟེར་གི་ཡོད་རེད། ཁོ་ཚོ་གི་མེས་པོ་དེ་ཚོ། གང་ལྟར་སྟག་ལྤགས་རྒྱ་ཡི་ཐུལ་བ་གོན། བྱང་ཐང་གི་འབྲི་གཡག་ལ་སྦར་འཛིན་བྱེད་ཐུབ་མཁན་གྱི་ད་མི་ཞེ་དྲག་ཚ་བོ་ཞེ་པོ་ཅིག་ས་སྐྱ་ལ་ཡོང་ནས། ས་སྐྱ་གི་སྲིད་དབང་བཟུང་བའི་སྐབས་སུ་ས་སྐྱ་ལ་ཡང་ངོ་ལོག་ཚོགས་པ་དེ་འདྲ་མང་པོ་ཡོད་ས་རེད་བ། ང་ཚོ་སུང་རྒྱལ་རབས་ཀྱི་སྐབས་སུ་ཕྱོགས་བཞི་ལ་ཇག་ཚོགས་བཞི་ཡོད་བ། ལིང་ཕྲན་མཚོ་གླིང་དང་། དེ་ནས་ཕང་ལ་དང་ཅི་ཅི་ཟེར་ཡོད་བ་དེ་འདྲ་བོ། ས་སྐྱ་ལ་དེ་འདྲའི་གི་ཞེད་སྣང་དགོས་ས་གི་ལྷོ་གདོང་དང་དུང་རིང་དང་ཅི་ཅི་ཟེར་ཇག་ཚོགས་དེ་འདྲ་མང་པོ་འདུག་བ། བྱས་ཙང་ཁམས་འདན་མ་ནས་ཡོང་མཁན་གྱི་མི་དེ་ལ་མིང་གི་ཡོད་ག་རེ་ཟེར། ད་ཐེངས་མིང་ང་བརྗེད་སོང་། མིང་དེང་སང་མིང་ནང་གི་མ་རེད་བ་གཅིག་ཡོད་རེད། འོ་དེ་གི་དམག་སྣ་ཁྲིད་ནས་ད་དོང་རིང་དེ་ཚོ་རྦད་དེ་རྩ་མེད་ཤུལ་མེད་བཟོས་ནས་སྐད་གྲགས་ཞེ་པོ་བཞག་ནས་ས་སྐྱ་ནང་ལོགས་ལ་ཐོབ་དང་གོ་ས་ཞེ་པོ་ཡོད་མཁན་ཅིག་རེད། དེ་གི་བརྒྱུད་པ་དེ་རྒྱ་མཁར་རྩེ་བ་ཟེར་གི་ཡོད་རེད། སྡེ་པ་ཤ་ཁ་བ་ཟེར་གི་ཡོད། སྡེ་པ་ལབ་ཡོད་ཀྱི་མ་རེད། ཤ་ཁ་བ་ཟེར་གི་ཡོད། དེ་གཅིག་རེད། ཁོ་ཚོ་དེ་ས་སྐྱ་སྲིད་དབང་མགོ་རྟིང་ལོག་ཕག་གྲུ་གི་བཟུང་འགྲོ་དུས་ཕག་གྲུ་གི་སྡུག་པོ་རང་བྱས་མི་འདུག་རྩ་བའི་ཁོ་རང་ཚོ་སྔོན་མ་གི་མངའ་ཐང་འདྲ་བོ་དེ་དག་མེད་པ་བཟོས་ཡོད་རེད་དེ། ཁོ་རང་ཚོ་ཁྱིམ་རྒྱུད་ལ་དར་བསྡད་པ་དེ་ཚོ་དང་ཨ་ནི་ཡུལ་ལུང་པ་རྒྱང་རྩེ་ཉང་སྟོད་ཀྱི་ཕྱོགས་དེ་ལ་ཁོ་རང་ཚོ་ལ་གང་ལ་གང་འཚམ་གྱི་ཐོབ་ཐང་འདྲ་ཡོད་མཁན་ཅིག་བཞག་ནས་དེ་ནས་བཟུང་སྟེ་ད་རྒྱ་མཁར་རྩེ་བ་གི་སྔོན་མ་ནང་བཞིན་ཆབ་སྲིད་ཐོག་ལ་ཅིག་གལ་མེད་པ་ཡིན་ཙང་ཆོས་ལུགས་ཀྱི་ཐོག་ལ་ད་ཞེ་པོ་མཛད་རྗེས་བཞག་ཡོད་སྐད་ཆ་བཤད་ཀྱི་ཡོད་རེད་བ། རྟེན་བཞེངས་པ་དང་དེ་འདྲའི་གི་ཐོག་ལ་ད་རྒྱ་མཁར་རྩེ་བ་ཟེར་དུས་ཕ་སྐད་གྲགས་འདྲ་བོ་རེད། རྒྱང་རྩེ་ཐུམ་པང་མ་ཟེར་དེང་སང་བཀའ་བསྟན་འགྱུར་ནང་ལོགས་ལ་ཅིག་མང་པོ་ཅིག་བཤད་བསྡད་ཀྱི་མི་འདུག་ཞེ་པོ་ཅིག་བཞེངས་ཡོད་སྐད་ཆ་བཤད་ཀྱི་ཡོད་རེད། པར་དང་བརྐོས་ཡོད་སྐད་ཆ་དེ་འདྲ་ཡོད་མ་རེད། ཡིན་ན་རྒྱ་རྔ་བ་གི་ཟུར་ཟ་འདྲ་བོ་ཏོག་ཙམ་གནང་འདུག་བ། ད་ལྟ་དྲུང་ཆེན་ནམ་མཁའ་བཟང་པོ་དང་གོང་དཀར་རྫོང་དཔོན་ཁོ་ཚོ་རྗེ་རིན་པོ་ཆེའི་གསུང་རབ་པར་དུ་བརྐོ་བ་དང་གསེར་དངུལ་གྱི་བཀའ་བསྟན་མང་པོ་བྲིས་ཡོད་རེད། སྐབས་དེ་དུས་གསེར་དངུལ་གྱི་བཀའ་བསྟན་བཞེངས་ཡ་དེ་ཚོ་དཔོན་པོ་ནང་ཁུལ་ལ་འགྲན་བསྡུར་ཏོག་ཙམ་ཡོད་རེད། ད་ཆོས་རྣམ་དག་ཆགས་ཀྱི་ཡོད་ན་མེད་ན། དེ་འདྲའི་ལན་འཕྲོས་ནས་མར་སྐད་ཆ་བཤད་ཡོང་དུས་རྒྱ་རྔ་བ་གིས་ག་རེ་གསུངས་ཡོད་ཟེར་ན། ད་ང་ཚིག་ཏག་ཏག་དེ་ད་ལྟ་འགྲོ་གི་མ་རེད་ད། མ་གཏོགས་དོན་དག་དེ་འགྱུར་མེད། གང་ལྟར་རྒྱ་མཁར་རྩེ་བ་གིས་ཆོབ་གདོང་ཉོབ་གདོང་མང་པོ་ཞེ་ཅིག་བྲིས་ཡོད་རེད་དེ། ཕན་ཐོགས་ཟེར་ན་མི་འདུག་སྤུས་དག་པོ་ཅི་ཡང་ཡོད་མ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཟུར་ཟ་ཅིག་གནང་ཡོད། ད་གང་ལྟར་གང་མ་ལྟར་རྟེན་བཞེངས་པ་དང་དེ་འདྲའི་གི་ཐོག་སྐད་གྲགས་ཡོད་མཁན་རེད། རི་བོ་དགེ་ལུགས་ཀྱི་ཕྱོགས་ནས་ཀྱང་མཁས་གྲུབ་རྗེ་གིས་སྦྱིན་བདག་གནང་ནས་དཔལ་འཁོར་མཆོད་རྟེན་ཅི་ཅི་མང་མང་སྐོར་མང་པོ་ཞེ་ཅིག་བཤད་ཡོད་རེད་བ། ཕྱིས་སུ་ཡང་མཁས་གྲུབ་རྗེ་དང་གཉིས། ད་ལྟ་རྒྱ་མཁར་རྩེ་གི་དཔོན་སྐད་གྲགས་ཆེ་ཤོས་གཅིག་སི་ཏུ་ཀུན་བཟང་རབ་བརྟན་ཕ་རེད་བ། འོ་དེ་གི་དང་པོ་མཁས་གྲུབ་རྗེ་ལ་སྦྱིན་བདག་བྱས། ཡང་གཞུག་ལ་ཏོག་ཙམ་ཁོ་གཉིས་བར་ལ་མ་མཐུན་མཐུན་འདྲ་ཆགས་ནས་མཁས་གྲུབ་རྗེ་དགའ་ལྡན་ལ་ཡར་ཕེབས། དགའ་ལྡན་ཁྲི་པ་གནང་། ཡང་ཁྲི་པ་གནང་ཚར་དུས་སི་ཏུ་རབ་བརྟན་ཀུན་བཟང་ཕ་གིས་མར་གདན་འདྲེན་ཞུས་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་ཅིག་མང་པོ་ཅིག་བཤད་འདུག་ད་རྫུན་བདེན་པ་ག་རེ་ཡིན་ན། གང་ལྟར་རྒྱ་མཁར་རྩེ་བའི་མི་ངོ་དེ་ཚོ་དེ་རྩ་བའི་ཆ་ནས་ཆོས་ལུགས་རིས་མེད་ལ་སྦྱིན་བདག་གནང་མཁན་འདྲ་བོ་ཅིག་རེད། དེ་ཡིན་དུས་ད་ད་ལྟ་ལྷུན་པོ་རྩེ་ཟེར་ཡ་དེ་ངས་ལབ་ན་རྒྱ་མཁར་རྩེ་བ་གི་མི་ངོ་ཅིག་རེད་དེ་ཡོད་རེད་ཟེར། རྒྱ་མཁར་རྩེ་བའི་གི་མི་རྒྱུད་དཔོན་རྒྱུད་མང་པོ་ཡོད་པའི་ནང་ལོགས་ནས་ལྷུན་པོ་རྩེ་དེ་ཡང་དགའ་རོགས་ཅིག་ཡིན་པ་དང་། ཁོ་ཀྲོག་ཀྲོག་ཚ་བ་ཞེ་པོ་ཅིག་ཡིན་པའི་སྐད་ཆ་ཡོད་རེད། རྒྱ་རྔ་བ་གི་གསུང་གཅིག་གི་ནང་ལོགས་ལ་འདི་ཡོད་རེད་བ། སྐབས་དེ་དུས་དབུས་གཙང་ཁུལ་གྱི་བླ་ཆེན་མི་ཆེན་དེ་གིས་གཙང་ཕྱོགས་དུ་བ་ཅིག་ལ་གཅིག་འཛོམས་ཡོང་དུས། དེ་ནས་རྫོང་དཔོན་དང་བླ་ཁག་མི་ཁག་ཆེ་དེ་ཚོ་གིས་ཕར་ཚུར་གདན་འདྲེན་ཞུས་ནས་ཐུགས་སྤྲོ་དང་གསོལ་ཚིགས་རྒྱག་རེས་བྱས་ནས་ཀྲོག་ཀྲོག་ཞེ་པོ་བྱེད་རེས་བྱེད་དགོས་ཟེར་བ། དེ་འདྲའི་ཅིག་གི་སྐབས་སུ་ད་ལྟ་ལྷུན་པོ་རྩེ་གི་གསོལ་ཚིགས་ཅིག་གི་སྐབས་སུ་མཚལ་སྡེར་མ་500་ཐམ་པ་བསྒྲིགས་པ་རེད་ཟེར་བྲིས་ཡོད་རེད་བ། ད་མཚལ་སྡེར་མ་500་ཟེར་ཡ་དེ་མཚལ་སྣ་ཁ་མ་འདྲ་བ་500་ཡིན་ན་ད་ཞེ་པོ་ཧང་སང་ཡ་རེད་བ། ཡང་སྣ་ཁ་གཅིག་རང་ཁོ་སྡེར་མ་500་བཟོས་བསྒྲིགས་ཡོད་པ་ཡིན་ན་ད་དེ་འདྲ་འདྲ་བོ་རེད་བ། ད་ག་འདྲ་ཡིན་ན་ག་འདྲ་སྡེར་མ་500་ཟེར་ཡང་གྲངས་ཀ་ཁོ་རང་ཞེ་པོ་ཅིག་རེད་བ། ཡིན་ན་ཡང་རྒྱ་རྔ་བ་གིས་དེ་ལ་ཡང་ཟུར་ཟ་ཟེར་ན་མི་འདུག་ལྷུན་པོ་རྩེ་གི་མཚལ་སྡེར་མ་500་བསྒྲིགས་པ་དེ་གྲངས་ཀ་གི་ཆ་ནས་500་ལང་བ་རེད་དེ། ཡ་བརྒྱད་པ་གི་མཚལ་སྡེར་མ་500་བསྒྲིགས་པ་དེ་བསྡུར་བ་ཡིན་ན། གནམ་དང་ས་གི་ཁྱད་པར་འདུག་ཡ་བརྒྱད་པ་ལྷག་པ་འདུག་གསུངས་ཡོད། ཡ་བརྒྱད་པ་ཟེར་ཡ་དེ་ད་ལྟ་དབུས་གཙང་གཉིས་ཀྱི་ནང་ལོགས་ནས་དབུས་ཀྱི་གཅིག་ཆགས་བསྡད་ཡོད་རེད་བ། ཐོན་མི་སམ་བྷོ་ཊ་གི་བརྒྱུད་པ་ཡིན་ཟེར་ནས་ཡང་ཆེ་ཚན་གཉིས་གསུམ་ཞེ་དྲག་བཤད་ཡོད་ཀྱི་རེད། ཕག་གྲུའི་འོག་གི་ཡང་བློན་པོ་ཆེ་གི་གྲས་ཀྱི་རེད། རི་བོ་དགེ་ལྡན་པའི་སྦྱིན་བདག་ཡང་གང་ལ་གང་འཚམ་བྱས་ཡོད་རེད། ད་ལྟ་གོང་དུ་ཞུས་པ་དེ་ཚོ་ད་བསྡུར་ཡོང་ཡ་གལ་ཡོད་རྒྱུ་མ་རེད་མ་གཏོགས། སྤྱིར་བཏང་གི་རྗེ་རིན་པོ་ཆེ་གི་ཐོག་མའི་གནས་སྐབས་སུ་དབུས་གཙང་ཁུལ་གྱི་སྡེ་བ་དཔོན་ཁག་སུ་འདྲ་ཅིག་ཡིན་ན་ཡང་རྗེ་རིན་པོ་ཆེ་ལ་མཐུན་འགྱུར་དང་ཞབས་ཞུ་དང་གུས་བརྩི་དང་དེ་འདྲ་མི་བྱེད་མཁན་གྱི་ཕལ་ཆེར་ཡོད་པའི་ཚོད་མ་རེད། གང་ལྟར་ལྷུན་པོ་རྩེ་གི་མི་ངོ་དེ་ཚོ་གིས་ད་འཇུ་ཆེན་ཤེས་རབ་སེང་གེ་ལ་སྦྱིན་བདག་བྱས་བསྡད་ཡོད་པའི་བཟོ་འདྲ་རེད། ད་ལྷུན་པོ་རྩེ་ཟེར་དུས་ཡང་མང་པོ་ཡོད་རེད། ད་ནོར་ཡ་ཡོད་མ། ད་ལྟ་ལྷུན་པོ་རྩེ་ཟེར་ཡ་དེ་གཙང་གི་ཤར་སྟོད་ཤར་སྨད་ག་བ་ཡིན་ན་དུ་བ་ཅིག་གི་རེད། ད་རྒྱང་རྩེ་དང་ཐག་ཉེ་ས་ཅིག་ལ། ཡང་དེ་མ་ཡིན་པ་ཆུ་ཤུར་ལྷུན་པོ་རྩེ་ཟེར་བའི་བཟོ་འདྲ་བོ། གཉའ་ལྷུན་པོ་རྩེ། གཉའ་ལྷུན་རྩེ་རྫོང་རེད་བ། གང་ལྟར་ལྷུན་པོ་རྩེ་དེ་འདྲ་ཁ་ཤས་ཅིག་ཡོད་རེད། འོ་དེ་མ་འཕྲོག་པ་དགོས་ཡ་དེ་གནད་འགག་འདྲ་བོ་ཅིག་རེད་བསམ་གྱི་འདུག་ད་དེ་ནས་རི་བོ་དགའ་ལྡན་པའི་བསྟན་པའི་སྦྱིན་བདག་ད་ཐོག་མའི་སྐབས་ཀྱི་བསྟན་པའི་སྦྱིན་བདག་དང་གལ་འགངས་ཆེ་བའི་སྐབས་ཀྱི་བསྟན་པའི་སྦྱིན་བདག་གང་ན་སུ་ཡོད་པ་ཚང་མ་གི་ནང་ལོགས་ནས་ད་གཙོ་བོ་དང་གཟེངས་སུ་ཐོན་པ། འཐུས་ཚབ་འདྲ་བོ་ད་ཁ་ཤས་ཀྱིས་ཡང་སྨོས་ཙམ་བྱས་པ་དེ་དེ་ནས་མཇུག་སྒྲིལ་ན་མ་གཏོགས་ཀྱི་མང་པོ་ཤོད་ཡོང་ཡ་གང་ཡང་མི་འདུག་ལ། དེ་ནས་ཕར་ཚུར་འཕྲོས་བཤད་བྱས་བསྡད་པ་ཡིན་ན་མང་པོ་འདྲ་བོ་ཆགས་ནས་རྡོག་རྡོག་རྩ་བ་གཞུང་ཤིང་འདྲ་བོ་དེ་ག་རེ་ཡིན་པ་དེ་ཕལ་ཆེར་བརླག་འགྲོ་ཡ་གི་ཉེན་ཁ་ཡོད་ས་རེད་བསམ་གྱི་འདུག་དེ་ནས་ག་རེ་ཞུ་དགོས་བསམ་ཟེར་ན། ཁ་སང་རྗེ་ཙོང་ཁ་པའི་རི་བོ་དགེ་ལྡན་པའི་བསྟན་པ་འདི་འདྲ་ཅིག་སྲོལ་གཏོད་ཐུབ་ཡག་གི་རྒྱུ་མཚན་དང་རྒྱུ་རྐྱེན་འདྲ་བོ་དེ་མར་བཤད་ཡོང་དུས། རང་འབྱོར་དང་གཞན་འབྱོར་ཟེར་ཅིག་གི་དབྱེ་བ་འདྲ་ཆེ་གཉིས་ཕྱེ་ནས་མར་བཤད་ཀྱི་ཡིན་མདོག་མདོག་འདྲ་བོ་ཅིག་བྱས་པ་རེད། ད་དེ་གི་ནང་ལོགས་ནས་གཞན་འབྱོར་གྱི་ཚུལ་འདྲ་བོ་དེ་ལས། བསྟན་པའི་སྦྱིན་བདག་ཁག་གི་གནས་སྟངས་དེ་དང་སྐབས་དེ་དུས་སྤྱི་ཚོགས་དང་ཁོར་ཡུག་གི་གནས་སྟངས་དེ་ཚོ་དེ་རོབ་ཙམ་ཅིག་ཞུས་པ་རེད། ད་ད་ལྟ་རང་འབྱོར་གྱི་ཚུལ་འདྲ་བོ་དེ་རྗེ་རིན་པོ་ཆེ་རང་ཉིད་ལ་དེ་འདྲ་བའི་གི་བསྟན་པ་གི་སྲོལ་གཏོད་ཐུབ་ཡག་གི་ནུས་པ་དང་འཇོན་ཐང་དང་ཁྱད་ཆོས་འདྲ་བོ་ག་རེ་ག་རེ་ཡོད་མེད་དེ་ཏོག་ཙམ་ཅིག་མར་ཞུས་པ་ཡིན་ན་ཆ་ཚང་བ་འདྲ་བོ་ཅིག་ཆགས་ཡོང་ས་རེད་བསམ་སོང་། སྤྱིར་བཏང་གི་ང་རང་ཚོ་བོད་པ་གི་བཤད་སྲོལ་འདྲ་བོ་ཅིག་ལ་བླ་མ་སྐྱེས་ཆེན་དམ་པ་དེ་ཚོས་ཆོས་འཇིག་རྟེན་གྱི་བྱ་བཞག་གང་འདྲ་ཅིག་སྒྲུབ་གནང་བ་ཡིན་ན་ཡང་། དེ་གི་རྒྱུ་མཚན་འདྲ་རྒྱུ་རྐྱེན་འདྲ་གཙོ་བོ་དེ་ལས་དང་སྨོན་ལམ་དང་སྐལ་བ་ཟེར་ཅིག་དེ་གསུམ་གྱི་ཐོག་ནས་མར་འགྲེལ་བཤད་བརྒྱབ་བསྡད་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཏན་ཏན་ཡིན་རྒྱུ་རེད། འཇིག་རྟེན་ཐོག་གི་བྱ་དངོས་གང་འདྲ་ཅིག་ཡིན་ན་ཡང་། འབྱུང་ཡ་དང་གནས་ཡ་དང་འཕེལ་ཡ་དང་། དེ་ནས་ཕྱོགས་གཞན་པ་ཅིག་ནས་མར་ཉམས་རྒུད་དུ་འགྲོ་ཡ་དང་མེད་འགྲོ་ཡ་གི་བར་གྱི་འཕོ་འགྱུར་དེ་ཚོ་ལ་རྒྱུ་རྐྱེན་གྱི་ཆ་ནས་བཤད་པ་ཡིན་ན་གཅིག་དང་གཉིས་ཀྱིས་སྡོམ་བརྒྱབ་ཐུབ་ཡ་ཟེར་གྱི་མེད་པ། རྒྱུ་རྐྱེན་གྱི་མཐའ་དེ་འདི་ག་ཚོད་ཅིག་རེད། གྲངས་ཀ་དེ་འདི་ག་ཚོད་ཅིག་རེད་ཟེར་ནས་བཤད་དགོས་ན། ནི་སུ་གཅིག་གིས་བཤད་མི་ཐུབ་ཡ་དང་མི་ནུས་པ་འདྲ་བོ་ཅིག་ཡིན་རྒྱུ་རེད་བསམ་བསྡད་ཀྱི་འདུག་ཡིན་ན་ཡང་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན་ཡང་ཁོ་རྒྱབ་ཡ་ཡོད་བསྡད་པ་ཅིག་རེད། དཔེ་འདྲ་ཆ་མཚོན་པ་ཡིན་ན། ས་བོན་རྐང་གཅིག་ལས་མྱུ་གུ་རྐང་གཅིག་སྐྱེ་བ་རེད། དེ་སྐྱེ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ཆུ་ལུད་དྲོད་གཤེར་ཚོགས་པ་ཚང་བ་རེད། མཐུན་རྐྱེན་ཚང་མ་ཚང་ཞིང་འགལ་རྐྱེན་ཚང་མ་དང་བྲལ་བ་རེད། བྱས་ཙང་སྐྱེ་བ་རེད་ཟེར་ལབ་ཡོད་པ་ཡིན་ན། ངོ་བོ་ཙམ་གྱིས་ར་འཕྲོད་འགྲོ་བ་ཅིག་དང་དེ་འགྲིག་པ་ཅིག་ཡིན་ན་འཐུས་འགྲོ་བ་འདྲ་བོ་ཅིག་རེད། ཡིན་ན་ཡང་རྒྱུ་རྐྱེན་དེ་ཚོ་གི་གསེང་ལ་ཕར་འཛུལ་ནས་ཞིབ་ཕྲ་འདྲ་བོ་ཅིག་འགྲོ་དགོས་པ་ཡིན་ན། ས་བོན་རྐང་གཅིག་པོ་དེ་གི་གྲུབ་ཆ་ཁོ་རང་ལ་ག་ཚད་ག་ཚད་ཅིག་ཡོད་རེད། ཕྲ་ཕུང་ག་ཚད་ཅིག་ཡོད་རེད། རྡུལ་ཕྲན་ག་ཚད་ཅིག་ཡོད་རེད། ཕྲ་ཕུང་གཅིག་གི་ནང་ལོགས་ལ་ཕར་འཛུལ་ནས་ཁ་འདྲ་ཅིག་བཤའ་བ་ཡིན་ན། དེ་གི་ནང་ལོགས་ལ་འཇིག་རྟེན་གྱི་ཁམས་ཆེན་པོ་འདི་ལས་རྙོག་དྲ་ཚ་ཚ་ཅིག་ཁོ་རང་རང་གི་ནང་ལོགས་ལ་ཡང་འཇིག་རྟེན་གྱི་ཁམས་ཆེན་པོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་དེ་གི་ནང་ལོགས་ནས་རྡུལ་ཕྲན་གཅིག་གི་མར་བབས། རྡུལ་ཕྲན་དེ་ཚོ་ལ་རྡུལ་ཕྲན་གྱི་རིགས། 100་200་ཅིག་བཤད་གི་ཡོད་རེད། རྡུལ་ཕྲན་གྱི་ནང་ལོགས་ནས་ཀྱི་ད་ཕོ་རྡུལ་དང་མོ་རྡུལ་དང་ཅིག་བཤད་དུས་མགོ་སྦེ་རང་རེད། དེ་ག་ནང་བཞིན་གྱི་ས་བོན་དེ་ལས་སྐྱེས་པའི་གི་མྱུ་གུ་དེ་གི་ལོ་མ་གཅིག་ལ་ཆ་མཚོན་པ་ཡིན་ན་ཡང་། ཁོའི་མདོག་དེ་དེ་འདྲའི་ཅིག་ཡོང་དགོས་ཡག་གི་རྒྱུ་མཚན་ག་རེད། ཁོ་རང་གི་གྲུབ་ཆ་ནང་ལོགས་ནས་ག་འདྲའི་འདྲ་བ་ཅིག་གི་མདོག་དེ་སྟོན་གི་འདུག་དབྱིབས་དེ་དེ་འདྲའི་ཅིག་ཡོང་དགོས་ཡག་གི་རྒྱུ་མཚན་ག་རེད། ཁོ་རང་གི་གྲུབ་ཆ་ནང་ལོགས་ལ་ག་རེ་འདུག་ཕྱི་ལོགས་ནས་དེ་ལས་མཐུན་རྐྱེན་འདྲ་བོ་ཟེར་ན་མི་འདུག་རྐྱེན་བྱས་བསྡད་མཁན་ཁ་བསྒྱུར་བསྡད་མཁན་ག་རེ་ག་རེ་འདུག་ལ་སོགས་པ་དེ་མཐའ་དག་པ་དེ་སུ་གཅིག་གིས་ཤེས་མི་ནུས་ཡ། ད་སངས་རྒྱས་ཉག་གཅིག་མ་གཏོགས་ཀྱིས་ཤེས་མི་ནུས་ཡ་དང་ཤེས་ནུས་དབང་བཏང་བ་ཡིན་ན་ཡང་ཆ་ཚང་བ་གཅིག་སུ་གཅིག་གིས་ཤེས་མི་ནུས་པ་རེད་བ། བྱས་ཙང་དེ་ཡིན་དུས་ལས་དང་སྨོན་ལམ་དང་སྐལ་བ་དང་ལུང་བསྟན་དང་བྱིན་རླབས་དང་དེ་ཚོ་དེ་ཡང་དེའི་གི་མཐུན་འགྱུར་དང་རྒྱུ་རྐྱེན་གྱི་ཆ་ཤས་ཀྱི་ནང་ལོགས་ལ་ཡོད་མ་རེད་ཟེར་ནས་སུ་གཅིག་གིས་ལབ་ཐུབ་ཡ་ཅིག་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོས་ཕར་ལྟ་དུས་མངོན་གྱལ་འདྲ་ཆེ་ཡག་གི་རིགས་ཁ་ཤས་ཅིག་རགས་བཤད་ཟེར་དགོས་རེད་ག་ཟེར་དགོས་རེད། ད་ཆེ་རིམ་ནས་ཚོ་སྡོམ་འདྲ་བོ་ཅིག་བརྒྱབ་ནས་རྡོག་འདྲ་བོ་ཅིག་བསྒྲིལ་ནས་ཞུ་བ་ཡིན་ན། རྗེ་རིན་པོ་ཆེ་གིས་བསྟན་པ་དེ་འདྲའི་ཅིག་སྲོལ་གཏོད་ཐུབ་ཡག་གི་རྒྱུ་རྐྱེན། རྗེ་རིན་པོ་ཆེ་རང་ཉིད་ལ་ཡོད་བསྡད་པའི་གི་རིགས་མང་པོ་ཅིག་ཡོད་པའི་ནང་ལོགས་ནས་གཙོ་བོ་གསུམ་གྱི་ནང་ལོགས་ལ་བསྡུས་ཐུབ་ཀྱི་རེད་བསམ་གྱི་འདུག་ད་གསུམ་དེ་ཡང་ལ་བསླབ་པ་གསུམ་ལ་སོགས་པ། འཆད་རྩོད་རྩོམ་གསུམ་ལ་སོགས་པ། མཁས་བཙུན་བཟང་གསུམ་ལ་སོགས་པ་སྣ་ཚོགས་ཅིག་གི་རིགས་བགར་ནས་བཤད་མཁན་ཡོང་སྲིད་པ་རེད། ད་ད་ལྟའི་ཆ་ལ་ངས་རིན་པོ་ཆེ་རྣམ་པ་གསུམ་ཟེར་གྱི་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་ཡོད་པ་དེའི་གི་ནང་ལོགས་ལ་ཚུར་རྡོག་བསྒྲིལ་ནས་ཞུ་བ་ཡིན་ན། ཏོག་ཙམ་གོ་བདེ་འདྲ་བོ་ཅིག་ཡོད་ས་རེད་བསམ་ས་འདུག་རྗེ་རིན་པོ་ཆེ་གིས་གསུངས་པའི་རིན་པོ་ཆེ་གསུམ་དེ་ཧ་གོ་གི་རེད་བ། རང་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པ་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་ནས་རྗེ་རིན་པོ་ཆེ་གིས་ཁོ་རང་རང་གིས་གསུངས་རེད་བ། བྱས་ཙང་དེ་འདྲའི་གི་རིན་པོ་ཆེ་རྣམ་པ་གསུམ་དེ་སྤུས་དག་པོ་ཞེ་པོ་ཅིག་རྗེ་རིན་པོ་ཆེ་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟའི་གི་རི་བོ་དགེ་ལྡན་པའི་བསྟན་པ་དེ་སྲོལ་གཏོད་ཐུབ་ཡག་གི་རྒྱུ་མཚན་དང་རྒྱུ་རྐྱེན་དང་ནུས་པ་དང་འཇོན་ཐང་ཟེར་ན་རེད། ཚང་མ་དེ་རྡོག་ཡར་བསྒྲིལ་བ་ཡིན་ན་དེ་གསུམ་ལ་བརྟེན་ནས་བྱུང་བསྡད་པ་ཅིག་ཆགས་བསྡད་འདུག་བསམ། སྤྱིར་བཏང་གི་རིན་པོ་ཆེ་ཟེར་ཡ་དེ་ཡོད་པ་ཡིན་ན་ག་རེ་ཡིན་ན་བྱེད་ནུས་རེད་ཟེར་གྱི་ཡོད་རེད་བ། འཇིག་རྟེན་གྱི་རིན་པོ་ཆེ་དེ་ཚོ་ཡིན་ན་ཡང་། དེ་ནས་རིན་པོ་ཆེ་ཁོ་རང་ལ་ཡང་མཐུ་དཔག་ཏུ་མེད་པ་སྟོབས་དཔག་ཏུ་མེད་པ་ག་དར་བྱིན་མཐུ་འདྲ་བོ་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། འོས་ཐོག་ནས་ཕར་བཙོང་བ་ཡིན་ན། པེ་ཤག་མང་པོ་ཅིག་ཚུར་བླངས་པ་ཡིན་ན། པེ་ཤག་ཟེར་ཡ་དེ་ཡོད་ཚར་བའི་རྗེས་སུ། ད་ལྟའི་གི་སྤྱི་ཚོགས་འདི་གི་ནང་ལོགས་ལ་ག་རེ་བྱས་རྗེས་འདྲ་བོ་བྱས་ཡོད་བཟོ་འདྲ་ཅིག་ཡག་གི་ཐོབ་གོ་ས་ཡིན་ན་ཡང་པེ་ཤག་འབེལ་འབེལ་ལྷུག་ལྷུག་ཡོད་ན་རག་ཐོབ་བསྡད་པའི་བཟོ་འདྲ་ཅིག་པེ་ཤག་ཕངས་མེད་ཀྱིས་བཏང་ཡོད། གཙུག་ལག་སློབ་གྲྭ་ཆེན་པོ་དེ་ཚོ་ལ་ཞལ་འདོན་གྱི་སྟབས་དང་། མཁས་པའི་ལག་ཁྱེར་དང་དེ་ཚོ་ཡང་སྤྲད་ཡོང་གི་ཡོད་པའི་བཟོ་འདྲ་བོ། མདོར་ན་མཁས་བཙུན་བཟང་གསུམ་གྱི་མཚན་དང་སྙན་གྲགས་དང་དེ་ཚོ་ཚང་མ་དེ་ཡོང་ཐོབ་བསྡད་པའི་བཟོ་འདྲ་ཅིག་འདུག་བ། དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་འདྲ་ཅིག་ལ་ཆ་མཚོན་པ་ཡིན་ན། འཇིག་རྟེན་པའི་རིན་པོ་ཆེ་དེ་ཚོ་ལས་ཁྱད་པར་དུ་འཕགས་པའི་གོང་དུ་ཞུས་པའི་རིན་པོ་ཆེ་རྣམ་པ་གསུམ་ཡོད་པ་དེ་ལ་བརྟེན་ནས། འཇིག་རྟེན་ལས་འདས་པའི་ཟེར་ན་རེད། རི་བོ་དགེ་ལྡན་པའི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་འདི་སྲོལ་གཏོད་ཐུབ་པ་བྱུང་བ་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཟེར་ཡ་དེ་གལ་ཆེན་པོ་ཡིན་དང་མིན་དེ་བཤད་མ་དགོས་པ་རེད། ཆོས་ལུགས་ཀྱི་ཐོག་ནས་ས་བཅུ་ལམ་ལྔ་བདག་མེད་ཕྲ་རགས་ལ་སོགས་པ་མ་ཤེས་པའི་རྨོངས་པ་བསལ་ནས་ཤེས་རབ་ཡེ་ཤེས་ཀྱི་མེ་འབར་བ་དང་ཉི་མ་ཤར་ཡ་ལ། ད་རྣམ་དཔྱོད་ཟེར་ཡ་དེ་ཁོ་གལ་ཆེ་ཆུང་ག་ཚད་ཡིན་པ་དེ་བཤད་མ་དགོས་པ་རེད། མདོར་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཡག་ཉེས་ཚང་མ་དེ་རྣམ་དཔྱོད་ཡོད་དང་མེད་དང་རྣམ་དཔྱོད་ཡག་ལོས་ཀྱི་རྗེས་སུ་འགྲོ་ལྡོག་བྱེད་བསྡད་ཀྱི་ཡོད་པ་ཅིག་ཚང་མས་མཐོང་བསྡད་ཡ་དེ་རེད། དེ་ནས་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་ཟེར་ཡ་དེ་སྔ་མ་ལས་ཀྱང་གལ་ཆེ་བ་འདྲ་བོ་ཅིག་རེད། དང་པོ་ཤེས་རབ་དང་རྣམ་དཔྱོད་ཀྱི་ག་རེ་ཡིན་མིན་དེ་ཧ་གོ་གི་ཡོད་རེད་དེ། དེ་སོ་སོ་གིས་ཉམས་སུ་མ་བླངས་པ་ཡིན་ན་གཞན་ལ་ཉམས་ལེན་བྱེད་ཡག་གི་ཐབས་ལམ་སྟོན་ཟེར་ཡ་དེ་ཞེ་དྲག་ཁག་པོ་རེད། ང་ཚོ་སྨན་འདྲ་ཅིག་ཡིན་ན་ཡང་སྨན་པ་དེ་ལས་ཁོ་གསུང་རབ་ནང་ལོགས་ལ་ག་རེ་བཤད་ཡོད་མེད་ཤེས་པ་ཙམ་དང་ཁ་ནས་སྐྱོར་བ་ཙམ་གྱིས་ཕན་གྱི་མི་འདུག་ལག་ལེན་དངོས་ཀྱི་ཉམས་མྱོང་ཅིག་དགོས་ཡ་དེ་གལ་ཆེན་པོ་བརྩི་གི་འདུག་ད་སྨན་པ་གཅིག་པོ་མ་རེད། འཇིག་རྟེན་གྱི་བྱ་བཞག་བཟོ་ཡི་གནས་ལ་སོགས་པ་ཆུང་ས་ཅིག་ནས་བྱས་པ་ཡིན་ན་ཁ་ལག་ཅིག་བཟོ་བ་ཡན་ཆད་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད་བ། འགལ་ཟླ་གི་སྒྲུང་འདྲ་བོ་ཅིག་དང་གཏམ་རྒྱུད་འདྲ་བོ་ཅིག་ད་དངོས་གནས་ཡིན་པའི་ཡིན་ས་རེད་བ། དེ་འདྲ་ཅིག་གསུང་ཡ་འདུག་བ། ཁོ་རང་ཁྱིམ་མཚེས་ཀྱི་མི་ཚང་གཅིག་གི་སྤུ་གུ་དེ་གིས་མངར་ཆ་རྐྱང་རྐྱང་ཟ་ནས་ད་སྲོག་དང་དེ་གི་འཕྲོ་བརླག་འགྲོ་ཡ་དང་ན་ཚ་མང་པོ་ཡོང་གི་ཡོད་རེད་བ། སྨན་པ་ག་མངར་ཆ་ཟ་ཡ་མི་འདུག་ཟེར་ལབ་ཡོང་དུས་ཕ་མས་ལབ་ན་ཁོ་བཀག་ཐུབ་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་ཁྱིམ་མཚེས་འགལ་ཟླ་གིས་ལབ་ན་སྤུ་གུ་དེ་ཉན་གི་ཡོད་རེད་ནམ་རྒྱུན་ནས། བྱས་ཙང་ཕ་མ་གཉིས་ཀྱིས་སྤུ་གུ་དེ་འགལ་ཟླའི་ས་ལ་ཁྲིད་སོང་ནས། ད་དང་པོ་ད་ཁྲིད་ཡོད་ཀྱི་མ་རེད་བ། གང་ལྟར་སྤུ་གུ་དེ་ལ་མངར་ཆ་མ་ཟ་ཟེར་ནས་ཁྱོད་བསླབ་བྱ་ཅིག་རྒྱག་རོགས་བྱེད་ཟེར་ནས་ལབ་དུས། འགལ་ཟླ་གིས་ག་ལབ་རེད་ཟེར་ན་བདུན་ཕྲག་གཅིག་གི་རྗེས་ལ་ཁྲིད་ཤོག་ཟེར། ངས་བསླབ་བྱ་རྒྱག་དགོས་ལབ་པ་རེད་ཟེར། ག་ཚོད་བསླབ་བྱ་སྔ་བ་བརྒྱབ་ནས་མངར་ཆ་འདི་ག་ཚོད་སྔ་བ་མ་ཟ་བ་བྱེད་ཐུབ་པ་ཡིན་ན་དེ་ག་ཚོད་ཅིག་གི་ཁྱད་པར་ཡོད་རེད་བ། ད་མངར་ཆ་ཟ་ནས་ན་བསྡད་མཁན་གྱི་མི་གཅིག་ཆ་མཚོན་པ་ཡིན་ན་བདུན་ཕྲག་གཅིག་ཟེར་དུས་ཁོ་རིང་པོ་འདྲ་བོ་རེད་བ། དེ་ད་དེ་ག་རེད། ཨ་ནི་ཁྱེད་ད་ལྟ་བཞུགས་བཞུགས་མ་རེད་ཤག་ཏོག་ཙམ་རེད་དུས་སྤུ་གུ་དེ་ཁྲིད་ན་འགྲིག་རེད་བས་ཟེར་དུས། འགལ་ཟླ་གིས་ག་ལབ་རེད་ཟེར་ན་དེ་འགྲིག་གི་མ་རེད་ཟེར། ངས་ད་ལྟ་རང་མངར་ཆ་ཟོས་པ་ཡིན་ཟ་བསྡད་ཀྱི་ཡོད་རེད། བྱས་ཙང་ངས་མངར་ཆ་ཟ་ནས་མི་ལ་མངར་ཆ་མ་ཟ་ཟེར་བསླབ་བྱ་བརྒྱབ་པ་ཡིན་ན་དེ་ནུས་པ་ཐོན་གྱི་མ་རེད་ཟེར། དེ་ཡིན་དུས་ཁྱོད་རང་གི་སྤུ་གུ་དེ་ལ་མངར་ཆ་མ་ཟ་ཟེར་བསླབ་བྱ་རྒྱག་ཡག་དོན་དག་ལ་ངས་བདུན་ཕྲག་གཅིག་ལ་མངར་ཆ་བཅད་དགོས་ཀྱི་རེད་ཟེར། དེ་གི་རྗེས་ལ་ངས་བསླབ་བྱ་དེ་བརྒྱབ་ན་ཁོར་ནུས་པ་ཐོན་གྱི་རེད། བྱས་ཙང་ངས་བདུན་ཕྲག་གཅིག་གི་རིང་ལ་མངར་ཆ་བཅད་ཀྱི་ཡིན། དེ་གི་ཚར་བའི་རྗེས་སུ་དེ་ནི་ཁྱོད་རང་གི་སྤུ་གུ་ཁྲིད་ཤོག་ཟེར་ལབ་པ་རེད་ཟེར་གྱི་འདུག་བ། དེ་ཚོ་ཏན་ཏན་ཁྱད་པར་ཅིག་ཡོད་ས་རེད་བསམ་གྱི་འདུག་བྱས་ཙང་དེ་གི་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་ཟེར་ཡས་དེ་ཉམས་སུ་ལེན་མཁན་ཁོ་རང་རང་སངས་རྒྱས་འགྲོ་བའི་སྐད་ཆ་མ་ཡིན་པ། དེ་ལ་བརྟེན་ནས་དེ་འདྲའི་ཉམས་ལེན་བྱེད་མཁན་གྱི་མི་དེ་གི་ངག་ཚུན་ཆད་ཀྱི་ནུས་པ་ལ་ཁྱད་པར་བཟོ་གི་ཡོད་པ་དེ་ཧ་གོ་ཐུབ་ཀྱི་འདུག་བ། ད་དེ་ནས་གསུམ་པ་དེ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་པར་ཟེར་དེ་རེད་བ། དེ་སྔ་མ་གཉིས་ལས་ཀྱང་གལ་ཆེ་བ་རེད་བསམ་གྱི་འདུག་ལྷག་པར་དུ་གདུལ་བྱ་དང་བསྟན་པ་ལ་ལྟོས་པ་ཡིན་ན་སྔ་མ་གཉིས་ལས་གལ་ཆེ་བ་རེད། ཕྱི་མ་དེ་མེད་པ་ཡིན་ན་སྔ་མ་གཉིས་དེ་གཅིག་པོ་གི་ཐོག་ནས་ཁོ་རང་ཉམས་སུ་ལེན་མཁན་དང་དེ་ནི་རྣམ་དཔྱོད་ཡོད་མཁན་ཁོ་རང་གཅིག་པུ་ཡ་ཐར་པ་ཐོབ་འགྲོ་ཡ་ཅིག་སངས་རྒྱས་འགྲོ་ཡ་ཅིག་རེད་མ་གཏོགས་ཀྱི་གཞན་དག་ལ་ཕན་ཐོགས་བསྐྲུན་ཡ་དེ་ཁག་པོ་ཞེ་དྲག་རེད་བ། ད་ལྟ་སངས་རྒྱས་ཀྱི་མཛད་པ་ཐམས་ཅད་ཀྱི་ནང་ལོགས་ནས་གསུང་གི་མཛད་པ་དེ་མཆོག་ཡིན་ཟེར་ལབ་དགོས་ཡ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། རྗེ་རིན་པོ་ཆེ་ལ་ཆ་མཚོན་པ་ཡིན་ན་སྔ་མ་གཉིས་ལྡན་པས་མ་ཚད་ཀྱི་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་པར་དེ་ཡང་གཞན་དྲིང་མི་འཇོག་པ། སྙན་ངག་མཁན་ཟེར་ནས་ཡོངས་གྲགས་ལབ་གི་མ་རེད། རྗེ་རིན་པོ་ཆེ་ཁོ་རང་གིས་སྙན་ངག་རྩོམ་པའི་སྐབས་སུ་སྙན་ངག་པ་ཟེར་ནས་ཁོ་རང་གིས་བྲིས་འདུག་པ་མ་གཏོགས་ཀྱི། མི་གཞན་པ་གཅིག་གིས་རྗེ་རིན་པོ་ཆེ་སྙན་ངག་པ་ཟེར་ལབ་པ་ཡིན་ན་དེ་བསྟོད་ར་ཆགས་རྒྱུ་གི་ཚབ་ལ་སྨད་ར་ཆགས་འགྲོ་གི་ཡོད་རེད་བ། ད་དེ་ལས་རིམ་པ་མཐོ་བ་ཡིན་ཙང་ལབ་གི་ཡོད་མ་རེད་མ་གཏོགས་ཀྱི། སྡེབ་སྦྱོར་དང་སྙན་ངག་གི་ཆ་ནས་ཡིན་ན་ག་འདྲ་འདུག་ད་ད་ལྟ་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཟེར་ཡ་དེ་སྡེབ་སྦྱོར་དང་སྙན་ངག་གཅིག་པོ་སྐད་ཆ་མ་རེད། རྗེ་རིན་པོ་ཆེ་གི་གསུང་རབ་མ་འཆད་པའི་སྐབས་ཀྱི་ཉམས་དང་འགྱུར་བ་དང་གང་ལྟར་གཞན་ཡིད་རང་དབང་མེད་པར་འཕྲོག་པ། སངས་རྒྱས་ཀྱིས་ཆོས་གསུང་བའི་སྐབས་སུ་གསུང་དབྱངས་ཡན་ལག་60་དང་། ཨ་ནི་12་དང་གཅིག་ད་གྲངས་ཀ་རྒྱབ་སྟངས་མང་པོ་ཅིག་ཡོད་རེད་བ། འགལ་འདུ་མ་འདྲེས་ཚིག་གི་སྐྱོན་དང་བྲལ་བ་ལ་སོགས་པ་གདངས་ཀྱི་ཆ་ནས་ཨ་ནི་ཚངས་དབྱངས་དང་ཀ་ལ་པིང་ཀ་དང་ཅི་ཅི་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་རྗེ་རིན་པོ་ཆེ་ལ་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་བ། རྣམ་ཐར་དེ་ཚོ་ནང་ལྟ་ཡོང་དུས། དེ་ཚོ་དེ་ཡང་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་གྱི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གནད་འགག་ཆེ་ཡ་འདྲ་བོ་གཅིག་དང་སྐད་གྲགས་ཆེ་ཤོས་འདྲ་བོ་གཅིག་ག་རེ་བྱུང་ཞིག་ཟེར་ན། གཞུང་ཆེན་པོ་15་ཐམ་པ་དེ་ཉི་མ་གཅིག་ལ་འགོ་བཙུགས། རྒྱ་གར་སྐད་དུ་15་དུས་གཅིག་ཏུ། དུས་གཅིག་ཏུ་ཟེར་ན་འདི་ད་ལྟ་རང་བདེན་གི་མ་རེད་བ། གང་ལྟར་རྒྱ་གར་སྐད་དུ་15་ཉིན་གཅིག་ལ་འགོ་བཙུགས་ནས་དེ་ནས་མར་གཞུང་ཆེན་པོ་15་གི་བཤད་པ་གནང་འདུག་བ། གསུང་ཆོས་གནང་འདུག་བ། ད་གང་ལྟར་དེང་སང་སྐད་ཆ་འདྲ་བ་བྱས་པ་ཡིན་ན་གསུང་ཆོས་གནང་འདུག་བ། གཞུང་ཆེན་པོ་15་གི་ནང་ལོགས་ནས་གཞུང་ཁ་ཤས་ཉུང་བ་དེ་ཚོ་རྫོགས་འགྲོ་དུས་ཡང་བསྐྱར་གཉིས་ཡང་མཐུད་པ་བརྒྱབ་དུས། ད་གཞུང་ཆེན་17་གྱི་བཤད་པ་གནང་བ་རེད་ཟེར། གཞུང་ཆེན་དེ་ཚོ་ཡང་དེ་ག་ཙམ་རེད་མི་འདུག་བྱམས་ཆོས་སྡེ་ལྔ་གི་ནང་ལོགས་ནས་གཙོ་ཆེ་རེ་ཆེ་ཚིག་དབུ་མ་རིགས་ཚོགས་དྲུག་གི་ནང་ལོགས་ནས་གལ་ཆེ་རེ་ཆེ་ཚིག་དབུ་མ་འཇུག་པ། དབུ་མ་བཞི་བརྒྱ་པ། ཚད་མ་རྣམ་འགྲེལ། མངོན་པ་གོང་འོག་ལ་སོགས་པ། ད་ང་རང་ཚོ་གི་ནམ་ཞག་རྒྱུན་དུ་མི་ཚེ་མི་རིང་ལ་སློབ་གཉེར་བྱེད་བསྡད་ཡག་གི་རྩ་བའི་གི་ཡིག་ཆ་འདྲ་གཞུང་ཆེན་པོ་དེ་ཚོ་རེད་འདུག་རྗེ་རིན་པོ་ཆེ་གི་སྔོན་ལ་དེ་འདྲའི་གི་ཆོས་ཐོག་གཅིག་ལ་དུས་གཅིག་ལ་ཆབས་གཅིག་ཏུ་མར་གཞུང་ཆེན་པོ་པོ་ཏི་11་ཡིན་ན་12་ཡིན་ན་ཅིག་དེ་གི་སྒང་ལ་བཤད་ཐུབ་མཁན་བྱུང་མེད་ཡིན་ཟེར་བ། སྐབས་ཀྱི་རིགས་པའི་སེང་གེ་རེད། ཤེས་རབ་སེང་གེ་རེད། ག་རེ་ཡིན་ན་གཅིག་གིས་དེ་གི་སྔོན་ལ་གཞུང་ཆེན་11་12་ཅིག་མར་གསུངས་ཡིན་ས་རེད། དེའི་གི་སྐད་ཆ་དེ་སླེབས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་ལ་ཁྱེད་ཀྱིས་དེ་འདྲ་བ་ཅིག་གནང་ཐུབ་ཀྱི་རེད་པས་ཟེར་ནས་དགེ་ཕྲུག་ཚོས་ཡར་ཞུས་དུས། འབད་བརྩོན་བྱས་པ་ཡིན་ན་ཐུབ་མདོག་ཁ་པོ་རེད་ཟེར་གསུངས་འདུག་བ། བྱས་ཙང་ད་དགེ་ཕྲུག་དེ་ཚོ་གིས་ཨུ་ཚུགས་ཞེ་པོ་བརྒྱབ་ནས་ཞུ་བ་བརྒྱབ་པ་ཡིན་ཙང་། ཨ་ནི་ཁོང་གིས་ད་གཞུང་ཆེན་17་དང་15་ག་ལ་དགོས་ན་དེ་འདྲའི་ཅིག་དུས་གཅིག་ཏུ་ལ་ཆབས་གཅིག་ཏུ་ལ་མར་གསུང་ཆོས་གནང་ཡོང་ཡ་དེ་གི་སྐབས་དེ་དུས་ཡིན་ན་ད་ས་རྦད་དེ་འགུལ་ཡོད་ས་རེད། བོད་གངས་ཅན་གྱི་ས་ཆ་ལ། དངོས་གནས་རེད་བ་རེད་བ། ད་དེ་འདྲའི་ཅིག་ཁོ་བློ་ཡུལ་ལ་ཆུད་ནས་མར་བཤད་ཟེར་ཡ་དེ་ཞེ་དྲག་གི་ཧང་སང་ཡ་རེད་བ། དེ་ཁོང་གིས་གསུང་ཡ་དེ་ཐུགས་ཐོག་ནས་མར་བློ་ཐོག་ནས་གསུང་གི་ཡོད་རེད་མ་གཏོགས་ཀྱི། དཔེ་ཆ་པོད་17་མདུན་ལ་བཞག་དགོས་ན་ཆོས་ཁྲི་ཁ་ཤོང་གི་ཡོད་མ་རེད་བ། དེ་ནས་གཅིག་ཚར་དུས་གཅིག་ལེན་དེ་བྱས་ནས་དགོས་ན་མར་ནར་རེ་འགྲོ་ཐུབ་གི་མ་རེད་བ། མགོ་འཁྲུག་ཤོག་དམ་འཁྲུག་འབོད། དེ་འདྲ་བྱས་པ་ཡིན་ན་སྐད་གྲགས་དེ་ལྡོག་ཕྱོགས་ནས་ཡག་ཡག་གི་ཉེན་ཁ་ཡོད་རེད་བ། ད་གསུང་ཆོས་ཉན་མཁན་སུ་ཡོང་གི་མ་རེད་བ། བཙན་པོ་དབང་ཡོད་ནས་སུ་མེད། མི་ཚང་མ་ཉོབ་འགྲོ་གི་རེད་བ། བྱས་ཙང་ཁོང་གིས་དེ་ཚོ་ཚང་མ་དེ་བློ་ཐོག་ནས་མར་གནང་བ་རེད་ཟེར། ད་སྔོན་ལ་ཟླ་གཅིག་གི་རིང་ལ་གྲ་སྒྲིག་ཞེ་པོ་གནང་འདུག་བ། དཔེ་ཀློག་བརྒྱབ་ནས། དཔེ་ཆ་17་དེ་དང་ཨ་ནི་དེ་དང་འབྲེལ་ཡོད་ཀྱི་ད་འགྲེལ་བཤད་དེ་ཚོ་གཟིགས་ཡོད་རྒྱུ་རེད་བ། རྦད་དེ་མཚམས་ལ་བསྡད་པ་ནང་བཞིན་བྱས་ནས་སྒོ་མར་བརྒྱབ་ནས། ཨ་ནི་ཁྱིམ་ཚང་མ་དཔེ་ཆ་གི་ཕར་བརྒྱངས་ནས་ཟླ་གཅིག་གི་རིང་ལ་གྲ་སྒྲིག་ཞེ་པོ་གནང་ཤག་འབད་བརྩོན་བྱས་ན་གནང་ཐུབ་ཀྱི་རེད་ཟེར་དེ་རེད། དེ་ནས་གསུང་ཆོས་དངོས་སུ་འགོ་མ་ཚུགས་ཀྱི་ཉི་མ་གསུམ་གྱི་སྔོན་ནས་གྲ་སྒྲིག་ཚང་མ་ཚར་ནས་དཔེ་ཆ་ཚང་མ་ཕར་དཔེ་རིང་ནང་ཁྲིད་ནས་ལེབ་ཤིང་གི་ལེབ་རྟགས་བརྒྱབ་ནས་དཔེ་སྒྲོམ་ནང་ལ་ཡར་བཞུགས་ཚར་ནས་གྲ་སྒྲིག་ཚང་མ་ཚར་འདུག་བ། ཉི་མ་གསུམ་སྔོན་ནས་དེ་ནས་དཔེ་ཆ་གཟིགས་མི་འདུག་ད་དུང་དངོས་སུ་གསུང་ཆོས་དབུ་བཙུགས་པའི་ཉིན་མོ་དེ་ལས་ད་དེ་སྔོན་ནས་སྐད་གྲགས་ཤིག་བཏགས་ཡོད་རེད། དེ་འདྲ་བྱེད་ཀྱི་འདུག་ཟེར་ཡོང་དུས། ཐག་རིང་གི་དགེ་ཕྲུག་མང་པོ་ཡོང་གི་ཡོད་ས་རེད་བ། དགེ་ཕྲུག་དང་ད་དེ་སྔོན་གྱི་དགེ་ཕྲུག་མིན་པ་ཡིན་ན་ཡང་ མི་ཆེ་ཡང་འདྲ་བོ་མིང་ཡོད་མཁན་དེ་འདྲ་ཡིན་རྒྱུ་རེད་བསམ་གི་འདུག་ཁོ་ཚོ་སྒུག་རོགས་བྱེད་ཟེར་ལབ་ནས། ད་དུང་ཉི་མ་ཁ་ཤས་ཅིག་སྒུག་དགོས་ཁེལ་འདུག་བ། དེ་གི་བར་ལ་མར་པ་དང་མི་ལ་དང་དེ་འདྲའི་གི་ཅིག་རྣམ་ཐར་འདྲ་བོ་དེ་འདྲ་གསུངས་ནས། དེ་བྱེད་དུས་དངོས་སུ་གསུང་ཆོས་མ་གསུངས་གི་བར་དུ་ལ་ཉི་མ་ལྔ་དྲུག་ཅིག་འགོར་ཡོད་ས་རེད། དེ་གི་རིང་ལ་དཔེ་ཆ་ཁྱོན་ནས་གཟིགས་ཡོད་མ་རེད། གཟིགས་མེད་པའི་སྐད་ཆ་བཤད་ཀྱི་འདུག་བ། ད་རྣམ་ཐར་ནང་ལྟ་ཡོང་དུས། དེ་ནས་དངོས་སུ་གསུང་ཆོས་གནང་ཡོང་དུས་ཆོས་ཁྲི་ཁ་ལ་ཡར་བཞུགས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཆོས་ཁྲི་ཁ་བཞུགས་ནང་བཞིན་རེད་མ་གཏོགས་གཡས་གཡོན་ལ་དཔེ་ཆ་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་མི་འདུག་བ། ད་དགེ་ཕྲུག་དེ་ཚོ་ཁ་ཤས་ཀྱི་དཔེ་ཆ་ཡོད་པ་དེ་ཚོ་ཁུར་ཡོད་རྒྱུ་རེད། ད་གཅིག་ཁུར་ཡོད་ན་མང་པོ་ཆགས་ལྟ་གི་རེད་བ། དེ་འདྲ་ཅན་ཡིན་རྒྱུ་རེད་མ་གཏོགས་ཀྱི། རྗེ་རིན་པོ་ཆེ་ཁོ་རང་རང་གི་དཔེ་ཆ་ཁྱོན་ནས་མ་གཟིགས་ནས་ད་ཐུགས་ཐོག་ནས་མར་ཅིག་གསུངས་ཡོང་དུས། མཁས་གྲུབ་རྗེ་ཡིན་ན་ད་དེ་གི་ཞེ་པོ་ཧང་སང་བའི་གི་རྣམ་འགྱུར་དེ་མངོན་གི་འདུག་བ། ད་མཁས་གྲུབ་རྗེ་ཟེར་དུས་རྣམ་དཔྱོད་དང་རིག་པ་ཞེ་པོ་ཡོད་པའི་སྐད་ཆ་རེད་བ། ཁོང་གིས་རྗེ་རིན་པོ་ཆེ་གི་རྣམ་ཐར་དེ་བརྩམས་ཡོང་དུས་དེ་ཁ་དོག་དེ་ནས་ཁོང་གསུང་སྟངས་ལ་བལྟས་ཡིན་ན་ཧ་གོ་ཐུབ་ཡ་ཅིག་རེད། ད་དེ་ཚོ་དེ་ཡང་རྩ་བའི་ཁོ་རིན་པོ་ཆེ་གསུམ་ཀ་དང་འབྲེལ་བ་ཆགས་བསྡད་ཡོད་རེད། གཅིག་ལ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་མེད་པ་ཡིན་ན། དཔེ་ཆ་17་དེ་དབྱེ་བ་ཕྱེ་དགོས་ཡ་དང་དཔེ་ཆ་17་ནས་ག་རེ་ག་རེ་ཁ་དོག་ཡིན་པ་དེ་གི་དཀའ་གནད་དེ་ཚོ་དེ་ཞེ་པོ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཀྱིས་དབྱེ་བ་ཕྱེ་ནས་མར་འཆད་ཀྱི་ཡོད་རེད་བ། དེ་འདྲའི་ཅིག་ཁོ་འཆད་ཆོག་ཆོག་དང་འཆད་ཐུབ་ཡ་དེ་གཞུང་ལུགས་གདམས་པ་ཞིག་ཉམས་ལེན་ཅིག་མེད་པ་ཡིན་ན་ཞེ་དྲག་ཁག་པོ་རེད། ད་དེ་གི་ཐོག་ལ་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་པར་དེ་ཡོད་རེད་བ། ཚང་མ་ཡིད་རང་དབང་མེད་པར་འཕྲོག་འགྲོ་ཡ། འོ་དེ་འདྲའི་གི་གནས་སྟངས་ཅིག་བྱུང་འདུག་བ། ངས་མཚམས་མཚམས་ལ་ང་ཚོ་གྲོགས་པོ་ཚོ་ལ་རྩེད་མོ་རྩེ་ནས་ངས་བཤད་བསྡད་ཀྱི་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ་འདི་ག་དུས་སྲོལ་བཏོད་པ་རེད། སྲོལ་བཏོད་པའི་གི་ཉིན་མོ་འདྲ་བོ་ཅིག་སྲུང་བརྩི་ཞུ་དགོས་ན་ག་ནས་ནས་མཚམས་བཤད་དགོས་རེད་ཟེར་ཡོང་དུས། དེ་ནས་བདག་ཅག་གི་སྟོན་པའི་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བདེན་བཞིའི་ཆོས་འཁོར་གསུང་བ་དང་མར་སྦྱར་བ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་གིས་མོན་མཁར་བཀྲ་ཤིས་གདོང་ལ་གཞུང་ཆེན་17་གྱི་བཤད་པ་གནང་བའི་ཉིན་མོ་དེ་ནས་མར་བརྩིས་ན་ཏག་ཏག་བསྡད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་གསུངས་འོང་དུས་ད་ལྷ་དང་མི་དང་ཚང་མ་ཧང་སང་ཡིན་ཟེར་བ། དེ་སྔོན་དེ་འདྲའི་སུས་ཀྱང་ལྷ་སྐྱོབ་པ་མི་སྐྱོབ་པ་སུས་ཀྱང་མ་གསུངས་པ་མ་གོ་བ་གོ་སོང་ཟེར་སྐད་སྒྲ་བཞག་རེད་བ། བྱས་ཙང་རྗེ་རིན་པོ་ཆེ་གིས་མོན་མཁར་བཀྲ་ཤིས་གདོང་ལ་གཞུང་ཆེན་17་གྱི་བཤད་པ་གནང་ཡོང་དུས། སྔོན་ཆད་ལྷ་སྐྱོབ་པ་མིར་སྐྱོབ་པ་སུས་ཀྱང་མ་གསུངས་པ་མ་བསྐོར་བ། མ་བསྐོར་བ་དང་མ་གསུངས་པ་མ་ཟད་པའི་ཕལ་ཆེར་བསམ་བློའི་ནང་ལོགས་ལ་ཡ་དྲན་མ་ཐུབ་ཡ་དང་རྨི་ལམ་ཙམ་ཡང་རྨི་མ་ནུས་པ་དེ་འདྲའི་ཅིག་གི་ད་ཞེ་པོ་ཅིག་ཁོང་གིས་གསུངས་འདུག་བ། དེ་ལྟར་དེ་དམིགས་བསལ་གྱི་ཁོ་མཚོན་རྟགས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་ས་ཆ་དེ་མོན་མཁར་བཀྲ་ཤིས་གདོང་ཟེར་ཡོང་དུས་ཁོ་ས་ཆ་དེ་ཡང་མཚན་བཀྲ་དེ་ཚོ་དེ་ཡག་པོ་འདུག་བ། དེ་ནས་གང་གསུང་རྒྱུ་བ་དེ་ཚོ་ཡང་ཁོ་གཅིག་དང་གཉིས་མ་ཡིན་པ་ཕུན་སུམ་ཚོགས་པ། གཞུང་ཆེན་17་ཡོད་རེད་བ། དེ་ནང་ལོགས་ལ་མངོན་པ་གོང་འོག་ལ་སོགས་པ་དང་ཕར་ཕྱིན་དང་དབུ་མ་དང་ཚད་མ་རིག་པའི་གནས་གཅིག་དང་བྱེ་བྲག་པ་ཙམ་མ་ཡིན་པ་ཚང་མ་འདུས་བསྡད་པ་ཅིག་གི་ཐོག་ནས་ཡ་མཚན་པོ་ཞེ་པོ་ཅིག་སྔོན་ལྷ་སྐྱོབ་པ་མིར་སྐྱོབ་པ་སུས་ཀྱང་མ་གསུངས་པ་མ་བསྐོར་བ་ཅིག་གསུངས་ཡོང་བ་དེ་ཞེ་དྲག་གི་སྐད་གྲགས་ཆེན་པོ་དེ་འདྲ་ཆགས་ཡོད་ས་རེད། ཡང་སྐད་གྲགས་ཟེར་དུས་ཁོ་དེ་ལས་གོ་སྟངས་འདྲ་བོ་འདྲ་མི་འདྲ་ཡོང་གི་རེད་བ། ད་ད་ལྟ་གི་སྐད་གྲགས་དེ་ལ་བརྟེན་ནས་གཞན་འགྱུར་གྱི་མཐུན་རྐྱེན་གཞན་ཕ་རོལ་པོ་བསྟན་པའི་སྦྱིན་བདག་དང་དེ་ཚོ་གི་མཐུན་རྐྱེན་བྱེད་ཡག་གི་མཐུན་རྐྱེན་སྦྱར་ཡག་གི་རྒྱུ་དང་རྐྱེན་འདྲ་བོ་ཆགས་ནས། གང་ལྟར་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་རྗེ་རིན་པོ་ཆེ་གི་བསྟན་པ་དེ་ཡོང་ཡ་ལས་ད་དེ་ཚོ་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་ཡོད་པའི་བཟོ་འདྲ་བོ་འདུག་དེ་གཅིག་པོ་ཚད་ཀྱི་མ་རེད། འཆད་རྩོད་རྩོམ་གསུམ་པོ་དེ་ཡང་ངོ་བོའི་ཆ་ནས་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ལ་བཞག་བཞག་ན་འགྲིག་གི་རེད། ད་དེ་ཚོའི་རྒྱུ་འདྲ་བོ་དེ་གོང་དུ་ཞུས་པ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་ཚང་མ་འབྲེལ་བ་ཡོད་རེད་བ། ཡིན་ན་ཡང་ངོ་གདོང་དེ་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་བྱས་ཡོང་དུས་ད་རྩོམ་པའི་གི་པོ་18་དེ་ཚོ་དེ་ང་ཚོས་ཞུ་མི་དགོས་པ་བྱེད། དེ་ནས་འཆད་པའི་རྩལ་ད་ལྟ་དེ་ཚོ་དེ་རེད། ཨ་ནི་རྩོད་པའི་གི་ཅིག་དམ་བཅའ་བཞག་ཡ་དང་གྲྭ་སྐོར་ཟེར་གྱི་ཡོད་རེད་བ། ཡང་དེ་གི་ཐོག་ནས་ཁོང་གི་སྐད་གྲགས་ས་གི་བཞག་ཡོད་རེད། ཁོང་གི་མཛད་པ་འཕྲིན་ལས་རྒྱས་ཡ་དེ་ཁོང་གི་མཚན་སྙན་གྲགས་ལ་བརྟེན་ནས་བྱུང་བ་རེད། ཁོང་གི་མཚན་སྙན་གྲགས་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་དེ་ཚོ་དང་ཕྱོགས་གཞན་པ་གཅིག་ཁྱབ་ཆེ་ཡ་འདྲ་བ་གཅིག་སྐབས་དེ་དུས་ཀྱི་དབུས་གཙང་གི་གདན་ས་ཆེན་པོ་དེ་ཚོ་ལ་གྲྭ་སྐོར་གནང་ནས་གྲྭ་སྐོར་ཕེབས་ནས་དེ་འདྲ་བྱུང་འདུག་བ། གྲྭ་སྐོར་ཟེར་ཡ་དེ་དེང་སང་གི་ཅིག་དམ་བཅའ་ཡར་བཞག་མར་བཞག་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་རེད་མི་འདུག་བ། གཞུང་ཆེན་བཅུ་གི་གྲྭ་སྐོར་བྱས་པ་རེད། སུམ་ཅུ་གི་གྲྭ་སྐོར་བྱས་པ་རེད་ཟེར་བ་དེ་འདྲ། དེ་ནས་གྲྭ་སྐོར་ཕེབས་ས་དེ་ཡང་ཡོངས་གྲགས་ཀྱི་སྐབས་དེ་དུས་ཀྱི་དབུས་གཙང་གི་གདན་ས་ཆེན་པོ་དྲུག་ཟེར་ཅིག་སྒར་ཤོད་ཟུར་གསུམ། བདེ་གསང་གོང་གསུམ། ད་དེ་མཚོན་པ་ཙམ་རེད་མ་གཏོགས་དེ་ཚད་ཀྱི་མ་རེད། མདོར་ན་སྐབས་དེ་དུས་དབུས་གཙང་ཁུལ་གྱི་རྩོད་པའི་གྲྭ་དང་འཆད་པའི་གྲྭ་གདན་ས་ཡོངས་སུ་རྫོགས་པ་ནང་ལོགས་ལ་གྲྭ་སྐོར་མ་གནང་བ་ཕལ་ཆེར་ཡོད་རྒྱུ་མ་རེད། ས་སྐྱ་ལ་ནི་ཐེངས་མང་པོ་ཕེབས་ཤག་དེ་ནས་གསར་དུ་ཕྱག་བཏབ་པའི་རྩེད་ཐང་ལ་ནི་ཐེངས་མང་པོ་ཕེབས་ཡོད་རེད། དེ་ནས་ངམ་རིང་ནས་བྱས་ནས་བོ་དོང་ནས་བྱས་ནས། སྐབས་དེའི་ཚེ་དེའི་དུས་དབུས་གཙང་ཁུལ་ལ་ཡོད་པའི་བཤད་གྲྭ་དང་འཆད་པའི་གྲྭ་ཡོངས་སུ་རྫོགས་པ་ནང་ལོགས་ལ་གྲྭ་སྐོར་གནང་ཡོད་རེད་བ། མདོར་བསྡུས་ནས་ཞུ་བ་ཡིན་ན་དབུས་གཙང་གི་གདན་ས་ཆེན་པོ་དྲུག་གིས་མཚོན་པའི་སྐབས་དེ་དུས་ཀྱི་བོད་གངས་ཅན་གྱི་མཁས་པའི་གྲྭ་ཡོངས་སུ་རྫོགས་པའི་ནང་ལོགས་ལ་གཞུང་ཆེན་ཁག་གི་དཀའ་གནད་དང་འབྲེལ་བའི་ཐོག་ནས་གྲྭ་སྐོར་ཡང་ཡང་གནང་བ་དེས། ཁོང་རང་ལ་ཐུན་མོང་མ་ཡིན་པའི་མཁྱེན་པ་དང་ཡོན་ཏན། མདོར་ན་གོང་དུ་ཞུས་པའི་རིན་པོ་ཆེ་གསུམ་མངའ་བསྡད་པ་ཡོད་བསྡད་པ་དེ་མངོན་པར་གསལ་བར་བྱུང་ནས། ཁོང་གི་མཚན་དང་སྙན་གྲགས་དེ་དབྱར་གྱི་གཡུ་འབྲུག་བཞིན་དུ་གང་སར་གྲགས་ཐུབ་པ་བྱུང་བསྡད་པ་གཅིག་དང་། དེ་ལ་བརྟེན་ནས་གོང་དུ་ཞུས་བསྡད་ཀྱི་བསྟན་པའི་སྦྱིན་བདག་དང་ཁོང་ལ་མཐུན་རྐྱེན་སྦྱར་མཁན་ཕྱོགས་མཐའ་དབུས་མེད་ནས་དབྱར་གྱི་ན་བུན་བཞིན་དུ་ཐེབས་བསྡད་ཡག་གི་གནས་སྟངས་ཅིག་བྱུང་བ་དང་། རྒྱུ་རྐྱེན་གཙོ་བོ་དེ་གཉིས་ལ་བརྟེན་ནས་ད་ལྟའི་དཔལ་མཉམ་མེད་རི་བོ་དགེ་ལྡན་པ་ཟེར་ཡ་དེ་མར་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་སྐབས་འདི་ལས་རྗེ་རིན་པོ་ཆེ་གི་མཚན་དང་སྙན་གྲགས་དེ་ག་ནས་བྱུང་ཡོད་མེད་དེ་གོང་དུ་ཞུས་པ་དེ་རེད། ཁོང་གི་མཚན་དང་སྙན་གྲགས་དེ་ཐོག་མའི་ཆ་ལས་མཁས་པའི་འདུན་ས་དང་མཁས་པའི་གྲལ་ནས་མར་དམངས་ཁྲོད་ལ་ཁྱབ་བསྡད་པ་གཅིག་དང་། མི་རྒྱ་ནག་གོང་མ་གི་ཨ་མཆོག་གི་འགྲམ་གྱི་བར་ལ་སླེབས་བསྡད་ཡ་དེ་ཐོག་མའི་ཡོང་ས་དེ་མཁས་པའི་འདུན་ས་མཁས་པའི་གྲལ་དབུས་གཙང་གི་གདན་ས་ཆེན་པོ། བཤད་པའི་གྲྭ་རྩོད་པའི་གྲྭ་མཁས་པའི་གྲལ་ཆེན་པོ་དེ་ཚོ་ནས་ཡོང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། ད་དེང་སང་འདྲ་ཡིན་ན་ཅིག་མཁས་པའི་སྐད་གྲགས་མང་པོ་ཅིག་ཐོག་མའི་ཆ་ལ་ག་ནས་ཡོང་རེད་ཟེར་ཡོང་དུས་དམངས་ཁྲོད་ནས་ཡར་སླེབས་ནས་དེ་ནས་ཡར་ཡར་ཡར་དྲ་རྒྱ་དང་དེ་འདྲ་གི་བརྒྱུད་ལམ་ནས་ཆེར་ཆེར་འགྲོ་ནས་གང་འཚམ་རེད་དུས་ཅིག་ཡང་མཁས་པ་དང་དེ་ཚོའི་ཨ་མཆོག་ནང་ལ་ཡར་ཆོད་ནས་དེ་འདྲ་ཅིག་ཡོང་ཡ་འདུག་བ། དེང་སང་གི་དུས་སྐབས་འདི་ཚོང་པའི་གི་དབང་བསྒྱུར་བའི་དུས་སྐབས་ཁྲོམ་རའི་དཔལ་འབྱོར་གྱི་ལམ་ལུགས་འདི་གི་ནང་ལོགས་ལ་ག་ཚད་ཁྱབ་ཆེ་བ་དེ་སྐད་གྲགས་ལ་ངོས་འཛིན་བྱས་བསྡད་ཡ་ཅིག་མ་གཏོགས་གི། དེ་སྐད་གྲགས་དེ་ཐོག་མའི་ཆ་ལས་ག་ནས་ཡོང་ཡོད་མེད་དང་། བར་དུ་བརྒྱུད་ལམ་འདྲ་བོ་དེ་ག་རེ་བརྒྱུད་ཡོད་མེད་དང་། དོན་དངོས་གནས་ལ་ཁོ་རང་ལ་དེ་འདྲའི་གི་མཁས་པའི་ཡོན་ཏན་དང་ཁྱད་ཆོས་ཡོད་མེད་ཞིབ་འཇུག་བྱེད་མཁན་དང་ཤེས་ཐུབ་མཁན་ཟེར་ཡ་དེ་དཀོན་པོ་ཞེ་དྲག་རེད་བ། དེང་སང་སྐད་གྲགས་ཆེ་ཤོས་སུ་རེད་ཤག་ཟེར་ན་ལམ་སང་དྲ་ཐོག་ལ་ལྟ་གི་ཡོད་རེད། དྲ་ཐོག་ལ་གཅིག་ལྟ་འོང་དུས་ཕར་སྐྱེ་བ་བཞེས་པ་བཞེས་མ་དེ་ཚོ་ཡང་ནང་ལོགས་ནས་ཀྱི་ལོ་ཆུང་བ་དང་རྣམ་པ་ཡག་པ་འདྲ་དེ་ཚོ་དེ་སྐད་གྲགས་ཆེ་བ་ཆགས་བསྡད་ཡོད་རེད་བ། ང་རང་ཚོ་བོད་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཅིག་མཁས་པའི་གི་སྐད་གྲགས་ཡོད་མཁན་ཅིག་རེད་ཟེར་ན་ཐོག་མར་ཅིག་སོ་སོ་གི་ཕ་ཡུལ་གཅིག་པ་འདྲ་བོ་ཞེན་ཁོག་བྱས་ནས་ཤི་བ་རེད་ཟེར་བསྡད་འགྲོ། དེ་ནས་སོ་སོ་གི་ཆོས་ལུགས་གཅིག་པ་འདྲ་བོ་ཅིག་གི་ཤི་བ་རེད་ཟེར་བསྡད་འགྲོ། ད་དེ་ནས་ཁ་ཕོ་རེ་འདྲ་བོ་ཅིག་དང་ཆུ་རྒྱ་མ་འདྲ་བོ་ཅིག་དང་དེ་འདྲའི་ཅིག་གི་ཐོག་ནས་ཕར་བཀྲམ་ཚུར་བཀྲམ་ཡར་བཀྲམ་མར་བཀྲམ། མགོ་ཚོས་པའི་གི་བཀྲམ་མི་ཚོས་མཁན་གི་ད་དེ་འདྲའི་ཅིག་ནས་ཡར་བཀྲམ་མར་བཀྲམ་བྱེད་དུས། གོང་དུ་ཞུས་པ་ནང་བཞིན་ཁོ་ཁྲོམ་རའི་དཔལ་འབྱོར་གྱི་ནང་ལོགས་ལ་སུ་ཁྱབ་ཆེ་ན་དེ་སྐད་གྲགས་ཆེ་འདྲ་བོ་ཆགས་འགྲོ་ཡ་ཅིག་ཆགས་ཡ་ཡོད་རེད་བ། ད་དེ་གི་བཟོ་འདྲ་བོ་མང་པོ་ཡོད་རེད་བ། ཡིན་ན་རྗེ་རིན་པོ་ཆེ་ཟེར་ཡ་དེ་དེ་འདྲ་མ་རེད། ཁོ་རང་མཁས་པའི་སྐད་གྲགས་དེ་དོན་དམ་གྱི་མཁས་པའི་སྐད་གྲགས་ཅིག་དང་། ཐོག་མར་ཡོང་ས་དེ་ཡང་མཁས་པའི་གྲལ་དང་མཁས་པའི་འདུན་ས་ནས་མར་ཡོང་བསྡད་པ་ཅིག་ཆགས་བསྡད་ཤག་ཟེར་ནས། ད་སླར་ཡང་སྡོམ་བརྒྱབ་ནས་བརྗོད་གཞི་དེ་མཇུག་བསྡུས་པ་ཡིན་ན། རྗེ་རིན་པོ་ཆེ་རང་ཉིད་ལ་ ལྔ་པའང་ལྡན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཡོན་ཏན། ཉི་མ་དང་ཟླ་བ་ནང་བཞིན། ཟླ་བ་དེ་ཡང་ཚེས་པ་15འི་ཟླ་བ་ནང་བཞིན་ཆ་ཡོངས་སུ་རྫོགས་པ་ཅིག་ཡོད་བསྡད་པ་དེ། མཁས་པའི་མདུན་སར་དང་གྲྭ་སར་ཁག་ནས་མངོན་པར་གསལ་བར་བྱས་ནས། ཉི་མ་དང་ཟླ་བ་ཤར་རིའི་རྩེ་ནས་མངོན་པ་ནང་བཞིན་གྱི་བྱུང་བ་དང་། དེ་ལ་བརྟེན་ནས་ཁོང་གི་མཚན་དང་སྙན་གྲགས་དེ་ཉི་མ་དང་ཟླ་བའི་འོད་ཟེར་བཞིན་དུ་ཕྱོགས་མཐའ་དབུས་མེད་པར་ཁྱབ་བསྡད་ཅིག་དེ་འདྲ་ལ་བརྟེན་ནས་རྗེ་རིན་པོ་ཆེ་གི་བསྟན་པ་དེ་ལས་ཞབས་ཞུ་སྒྲུབ་མཁན་གྱི་བསྟན་པའི་སྦྱིན་བདག་དང་བསྟན་འཛིན་གྱི་སྐྱེས་བུ་བུ་སློབ་གྲངས་ཀྱིས་མི་ལང་བ་ཅིག་དབྱར་གྱི་སྦྲང་ཆར་ནང་བཞིན་འདུས་ཡོང་བ་ཅིག་དེ་འདྲའི་གི་ཐོག་ནས་རྗེ་རིན་པོ་ཆེ་གི་བསྟན་པ་ཟེར་དེ་དབུ་བརྙེས་པ་དང་སྲོལ་བཏོད་པ་དང་། ད་ལྟའི་བར་དུ་ལ་མར་འཕེལ་རིམ་འདྲ་བོ་དེ་དེ་འདྲའི་བྱས་ནས་བྱུང་བསྡད་ཤག་ཟེར་ནས་ཞུས་བྱས་ན་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་ཅིག་འདུག།